གུས་ཕྱག་ལམ་དུ་ཕུལ་བས། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་ཕྱི་ལོ་2023་ཕྱི་ཟླ་7་པའི་ཚེས་16་ཉིན་ཅོང་ཏ་གཟིགས་རྒྱུན་སློབ་གླིང་དུ་དབུས་བོད་མིའི་སྒྲིག་འཛུགས་ཁོངས་དཔལ་ལྡན་སྲིད་སྐྱོང་མཆོག་འཚམས་གཟིགས་ཕེབས་པ་ལ་ཅོང་ཏ་གཟིགས་རྒྱུན་དགེ་སློབ་དང་ཀ་ནིཤ་ཀ་དགེ་སློབ་ཡོངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐོག་མ་དེ། བཀའ་ཤག་སྐབས་17་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ད་རིང་འདི་TGB་ཅོང་ཏ་ར་སྔོན་མ་པ་ཏི་ལི་གུལ་པ་ཏི་ལི་གུལ་ལབ་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཚང་མ་ལོ་ཆུང་ཆུང་རེད་བ། པ་ཏི་ལི་གུལ་ཅིག་ད་མཐོང་ཡོད་མ་རེད། ཁ་ཅིག་གིས། འོ་དེ་ནས་ཚུར་སྤོས་ཤིག་ད་གང་དེ་སློབ་གྲྭ་དེ་བཅར་ཐུབ་པ་དང་། ཨ་ནི་ས་གནས་ཀྱི་ལས་ཀྱི་སྣེ་མོ་བ། སློབ་གྲྭའི་གི་ལས་ཀྱི་སྣེ་མོ་བ་དང་། ཨ་ནི་དགེ་རྒན་སློབ་ཕྲུག་ཚང་མ་ལོ་ལ་ཡ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ང་ཚོའི་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། འགྱུར་བ་འགྲོ་གི་ཡོད་པར་བརྟེན་ནས་སློབ་གྲྭ་དེའི་ནང་ལ་ཡིན་པ་ཡིན་ནའི་ད་ལྟ་རྒན་པ་སངས་ལགས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་སློབ་ཕྲུག་གི་50%་ད་ཧི་མ་ལ་ཡ་བྱས། 50%་དེ་ང་ཚོ་བོད་པ་འདུ་ཤེས་ཆགས་ཡོད་འདུག་དེ་ཡིན་དུས་ང་རང་ཚོ་ཚང་མ་ལོ་མི་རིགས་གཅིག་པ་རེད། སྐད་ཡིག་གཅིག་པ་རེད། ཆོས་གཅིག་པ་རེད། དེ་ཡིན་པའི་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་མོ་ནས་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་ནས་བོད་པ་སྤྱི་ཚོགས་ལ་ཡང་ཤེས་ཡོན་གྱི་གོ་སྐབས་ཡོད་པ་ནང་བཞིན་བྱས་ནས་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་བོད་པའི་སློབ་གྲྭའི་ནང་ལོགས་ལ་ཡང་སློབ་གཉེར་བྱེད་ཡག་གི་འདུན་པ་ཡོད་པ་ཡིན་ན་དེའི་གོ་སྐབས་གནང་བྱས་ད་ལྟ་ང་ཚོ་སྤྱི་ཚོགས་འདི་འདྲའི་ཅིག་སྒང་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ཁག་ཅིག་ཅིག་བྱས་ན་བོད་སྐད་ཆ་ཚང་ཅིག་ཤེས་ཀྱི་ཡོད་མེད་མི་ཤེས། ཁག་ཅིག་གསར་པ་ཕེབས་ཡོད་དེ་འདྲ་ཡིན་ན། རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་ཨ་ནི་ཆུང་ས་ལ་བལྟས་པ་ཡིན་ན་བོད་པའི་གཞོན་སྐྱེས་དེ་གས་དེ་མ་འོངས་པའི་བོད་པའི་སོན་རྩ་ཆགས་ཀྱི་ཡོད་རེད། རེད་བ། ད་ད་ལྟ་ལས་འགན་ང་ཚོས་འཁྱེར་བསྡད་རེད་བ། ང་ཚོ་བཙན་བྱོལ་ནང་སྐྱེས་བཞག་མཁན་མི་རབས་ཅིག་རེད། ང་ཡང་བོད་མཐོང་ཡོད་མ་རེད། ང་བོད་ནང་སྐྱེས་ཡོད་མ་རེད། ང་ཚོའི་སྔོན་གྱི་མི་རབས་དེ་གས་དེ་ད་བོད་ནས་ཚུར་ཕེབས་བྱས་ཨ་ནི་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། རེད་བ། ཁོང་ཚོའི་སྐུ་ལས་བསྐྱོན་པ་ལ་བརྟེན་ནས་ད་ལྟ་ང་ཚོ་སྤྱི་ཚོགས་ཡག་པོ་འདུག་ཕྱིན་ཆགས་བསྡད་ཡོད་རེད་བ། འོ་འདུག་ཕྱིན་ད་མ་འོངས་པ་བོད་ཀྱི་འཐབ་རྩོད་འདི་བོད་པའི་གི་གཞོན་སྐྱེས་ཚོ་འགན་འཁྱེར་དགོས་རེད་མ་གཏོགས་ཅིག་གི་གཞན་པ་འགན་འཁྱེར་མཁན་ཡོང་མ་རེད་བ། དེ་ཡིན་དུས་མ་འོངས་པ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ད་ཁྲིམས་ཞིབ་པ་རྣམ་པ་དེ་འདྲ་སུ་དེ་ཚོ་འགན་ག་རེ་ཡོད་པ་ཡིན་ནའི་དེ་མ་འོངས་པ་མི་རབས་གསར་པ་ཁྱེད་རང་ཚོས་བསྣམས་དགོས་རེད་མ་གཏོགས་ཅིག་གི་ང་ཚོ་ནི་ང་ལོ་60་སླེབས་ཚར། ལོ་10 15 20་ཟིན་ཤི་འགྲོ་གི་རེད་བ། ང་ཚོ་ཤི་ཚར་བའི་རྗེས་ལ་ད་ཁྱེད་རང་ཚོས་འགན་འཁྱེར་དགོས་མ་རེད། ང་ཚོའི་མི་རབས་དེ་རྫོགས་འགྲོ་དུས་ཙམ་པ་མི་རབས་གསར་པས་འགན་འཁྱེར་དགོས་པ་རེད། ཧི་མ་ལ་ཡའི་རི་རྒྱུད་ཚོ་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་རྒྱ་གར་མི་སེར་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་གྱི་མི་རབས་གསར་པ་ཆགས་ཀྱི་ཡོད་པ། ཆུང་ས་ཅིག་ནས་བལྟས་པ་ཡིན་ན། ད་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ང་རང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཡོད་བསྡད་པའི་མི་ཅིག་ཆགས་བསྡད་ཡོད་པ། དེ་ཡིན་དུས་ད་རིང་ང་དེ་ཐོབ་ཐུབ་གང་ལ་ད་ཉི་མ་གསུམ་སྔོན་ནས་མ་གཏོགས་ལན་སྤྲོད་ཡ་བྱུང་ཡོད་མ་རེད། ཁ་སང་རྣམ་པ་ཚོ་ཚང་མ་ལ་མཁྱེན་མཁྱེན་པ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་གཉིས་གསུམ་པ་ལ་ཡང་ཞབས་པུས་གཡས་པ་དེ་གཤག་བཅོས་གནང་བ། ཨ་མི་རི་ཀར་གཤག་བཅོས་གནང་། འདི་ད་ལྟ་ཡག་པོ་དྲག་གནང་ཡོད་དུས་ཨ་ནི་ཞབས་པུས་གཡོན་མ་དེ་ད་ལྟ་ཉེ་ཆར་ད་ཕྱི་ཟླ་6་པའི་ཚེས་ག་རེ་བདུན་རེ་གཅིག་ལ་ཡང་གཤག་བཅོས་གནང་བ་རེད། གཤག་བཅོས་གནང་བྱས་ལྡི་ལི་ལ་ཏོག་ཙམ་སྐུ་ངལ་གསོས། དེ་ནས་ལ་དྭགས་ལ་ཡང་ཆིབས་བསྒྱུར་གནང་ཡ་ཐུགས་གཏན་འཁེལ་བའི་སོང་ཙང་ད་ལོ་འཁྲུངས་སྐར་དུས་ཆེན་འདི་ལ་དྭགས་ལ་འཁེལ་བ་རེད། ན་ནིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལ་བལྟས་པ་ཡིན་ན་ཨ་ནི་དགུང་ལོ་90་ལ་ཕེབས་པ་དང་། ལོ་གང་ཚང་ང་ཚོ་བྱམས་བརྩེའི་ལོ་ཞེས་ནས་སྲུང་བརྩི་ཞུས་པ་རེད་བ། Year of Compassion ནས་སྲུང་བརྩི་ཞུས་ནས་འཛམ་བུ་གླིང་ག་བ་ག་ས་ལ་བོད་པ་དང་བོད་པ་བོད་དོན་རྒྱབ་སྐྱོར་བ་དང་ཤེས་ཡོན་ཅན་དང་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཞུ་མཁན་མང་པོ་ཅིག་གིས་ལས་རིམ་སྣ་ཚོགས་ཅིག་སྤེལ་ཡོད་རེད། དེ་ཚོའི་བརྒྱུད་ནས་ལས་རིམ་སྤེལ་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ། ད་ལྟའི་འཛམ་བུ་གླིང་འདི་ནང་ད་དམག་འཁྲུག་དང་དེ་འདྲའི་གི་དཀའ་ངལ་ཆེན་པོ་འདུག་བ། དམག་འཁྲུག་མིས་བཟོས་པའི་གི་དམག་འཁྲུག་གི་དཀའ་ངལ་ཆེན་པོ་ཡོང་གི་ཡོད་རེད། ཨ་ནི་མིས་བཟོས་པ་དང་རང་བཞིན་གྱིས་བྱུང་བའི་གི་ཨ་ནི་འབྱུང་བའི་གི་རྐྱེན་མང་པོ་ཞེ་པོ་ཅིག་ད་དེང་སང་འཛམ་བུ་གླིང་ནང་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་དུས་ཚོད་ཅིག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཚེ་བ་མེད་པ་དང་བྱམས་སྙིང་རྗེ་དང་དེ་ཚོ་གི་བཀའ་སློབ་གནང་ཡ་ཚོ་ཨ་ནི་ད་དུས་ཀྱི་དགོས་མཁོ་འདྲ་པོ་ཆགས་འགྲོ་གི་འདུག་ད་ལྟའི་དུས་ཚོད་དེ་མི་ཚང་མ་ཤེས་དགོས་ཀྱི་འདུག་ལྷག་པར་དུ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགོ་ཁྲིད་མཁན་གྱི་མི་སྣ་ཚོས་ཀྱིས་ དེ་ཚོའི་སྐོར་ལ་ཤེས་དགོས་ཀྱི་འདུག་བ། སྤྱོད་བཟང་དགོས་ཀྱི་འདུག་བ། དེ་ཡིན་དུས་ཨ་ནི་ང་ཚོའི་བཀའ་ཤག་ངོས་ནས་གོ་སྟོན་མ་ཟིན་གྱི་སྔོན་ལ་རྡ་རམ་ས་ལ་ལ་ཡ་རྡ་རམ་ས་ལ་ད་གཙོས་པའི་གི་བོད་པའི་ས་ཁུལ་ཚང་མ་ལོག་ལ་ང་ཚོ་ལོ་རྟག་པར་རེ་བཞིན་གསུམ་བཅུའི་དུས་དྲན་ནས་བྱས་ནས་སྐུའི་འཁྲུངས་སྐར་ཡར་བསུ་ནས་བྱས་ནས་དམངས་གཙོ་དུས་ཆེན་ནས་བྱས་ནས་ཨ་ནི་12་10་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་གི་དུས་དྲན་མཛད་སྒོ་བཞིའི་ནང་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་རེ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 ་སྐོར་ལ་ང་ཚོ་འགྲེལ་བཤད་བརྒྱབ་ཡོད། བཀའ་ཤག་གིས་སྐུ་མདུན་གྱིས་བཀའ་སློབ་མང་པོ་གནང་བཞག་པ་དེ་ཚོ་ཚང་མ་སྙིང་བསྡུས་རེ་བྱས་བྱས། འགྲེལ་བཤད་བརྒྱབ་བྱས་ཐུགས་བསྐྱེད་དམ་བཅའ་དང་པོ་ག་རེ་རེད། གཉིས་པ་ག་རེ་རེད། གསུམ་པ་ག་རེ་རེད། བཞི་པ་ག་རེ་རེད། དེའི་ནང་དོན་གཙོ་བོ་ག་རེ་རེད། དེ་ཚོ་ཚང་མ་ལ་བཀའ་ཤག་གི་གཏམ་བཤད་དུ་གཟིགས་པ་ཡིན་ན་ཨ་ནི་རྣམ་པ་ཚོས་མཁྱེན་ཐུབ་ཡ་ཅིག་ཡོང་གི་རེད། ད་སྙིང་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ད་ལྟ་ང་ཚོ་དེའི་སློབ་སྦྱོང་སྤྲད་ཡ་དེ་གའི་ཚང་མ་ལ་སྤྱི་བཏང་གི་ཤེས་བྱ་ཤེས་དགོས་ཀྱི་ཡོད་རེད། དེའི་མཉམ་དུ་ཨ་ནི་ཡ་རབས་སྤྱོད་བཟང་ཅིག་དགོས་ཀྱི་འདུག་ཨ། ཡ་རབས་སྤྱོད་བཟང་མེད་ན་ཨ་ནི་ད་ལྟའི་འཛམ་བུ་གླིང་འདི་ནང་བཞིན་ཆགས་འགྲོ་གི་འདུག་ད་འགོ་ཁྲིད་མཁན་ཚོས་ཀྱི་འགོ་ཁྲིད་མཁན་ཚོས་ཀྱི་ཨ་ནི་དམག་དང་དེ་ཚོ་འགོ་བཙུགས་ཡོང་དུས་ཚང་མ་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་མྱང་གི་ཡོད་རེད་བ། དེ་ཡིན་དུས་ཤེས་ཡོན་ཡོད་པ་གཅིག་པོ་ཕན་གི་མི་འདུག་བ། སྤྱོད་པ་ཡག་པོ་མེད་ན། བསམ་བློ་བཏང་སྟངས་ཚོ་ཡག་པོ་མེད་པ་ཡིན་ན་ཨ་ནི་འཛམ་བུ་གླིང་ལ་ཡང་སོ་སོ་གཅིག་པོ་མ་ཡིན་པ་ཨ་ནི་འཛམ་བུ་གླིང་ལ་ཡང་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་སྐུ་མདུན་གྱི་དགོངས་པ་དེ་གའི་ནང་ཐུགས་བསྐྱེད་དམ་བཅའ་དང་པོ་དེ་ག་རེ་རེད་ཟེར་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ད་ལྟའི་ཆ་ལ་ཡིན་ན་མི་དུང་ཕྱུར་80་སྐད་བཤད་ཀྱི་ཡོད་རེད་བ། 8 billion people། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་བཀའ་གནང་ཡ་འདི། མི་དུང་ཕྱུར་80་འདི་ནང་ལོགས་ལ་ང་གཅིག་རེད་ཟེར་ནས་བཀའ་གནང་གི་ཡོད། I am one among the 8 billion people in this world. ར། འཛམ་བུ་གླིང་འདིའི་ནང་ལ་མི་དུང་ཕྱུར་80་ནང་ལོགས་ལ་ཡང་ང་མི་གཅིག་ཡིན་པའི་ཆ་ནས་ཨ་ནི་འགྲོ་བ་མིའི་སྤྱོད་བཟང་གོང་འཕེལ་བཏང་ཡ། ར། Moral values ཟེར་དེ་ཚོ་ཚང་མ་དེ་ཨ་ནི་གོང་འཕེལ་བཏང་ཡ་དེ་སྐུ་མདུན་གྱི་དགོངས་པ་དང་པོ་རེད། ད་དེའི་གི་ཨིན་ཇིའི་ནང་ལ་ག་རེ་ཟེར་དགོས་རེད་ཟེར་ན། Oneness of humanity ཟེར་དུས་མི་ཟེར་དུས་འགྲོ་བ་མི་ཟེར་མཁན་དེ་ཚང་མ་གཅིག་པ་རེད་ཟེར་ནས་བཀའ་གནང་ཡ་དེ་རེད། ང་ཚོ་ཚང་མ་ལོ་སྐྱེས་པ་ནས་བྱས་ནས་མ་ཤི་བར་དུ་གཅིག་གི་འགྲོ་སྟངས་གཅིག་པ་རེད་འདུག་བ། བསམ་བློ་ནི་གཅིག་པ་ཡོད་རེད། ད་རིག་པ་རྣོ་བ་དང་རིག་པ་རྟུལ་བ་དེ་མ་འདྲ་མ་འདྲ་ཡོང་གི་རེད། སོ་སོའི་ལས་དབང་ཐོག་ནས་ཡོང་གི་རེད་བ། དེ་མ་གཏོགས་གཅིག་གི་མིའི་རིགས་ཟེར་དུས་ཚང་མ་ཚང་མ་གཅིག་པ་རེད་ད་ཟེར་འདི་གསུང་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དཔེར་ན་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་ནང་ལ་སྔོན་མ་caste system དེ་འདྲ་ཡོད་རེད་བ། མིའི་རིགས་ལ་དབྱེ་བ་ཕྱེ་བྱས་ཨ་ནི་རིགས་དམའ་བྱས་ནས་མཐོང་ཆུང་བཏང་ཡ་དང་དེ་ཚོ་དྲན་པ་དེ། འདུག་བྱས་མི་ཚང་མ་གཅིག་པའི་གི་འདུ་ཤེས་དེ་ཡོང་མི་འདུག་ཨ། མི་གཅིག་གཅིག་ལ་གུས་བརྩི་བྱེད་ཡ་དེ་ཡོང་མི་འདུག་ཨ། གཉའ་གནོན་བཤུ་གཞོག་བྱེད་ཡ་དང་བརྙས་བཅོས་བྱེད་ཡ་དེ་འདྲ་མ་གཏོགས་ཅིག་གི་ཡོང་གི་མེད་དུས་ཙམ་པ་ལ། དཔེར་ན་སྐུ་མདུན་གྱི་བཀའ་སློབ་གཅིག་ནང་ལ་ཡོད་རེད། ཨ་ཧྥི་རི་ཀ་ལ་ཐེངས་གཅིག་ལྷོ་ཨ་ཧྥི་རི་ཀ་དེ་བ་ཆིབས་བསྒྱུར་གནང་དུས་ཙམ་པ་ལ། ཁོ་རང་ཚོའི་མི་རིགས་དེ་ཚོས་ད་ང་ཚོ་མི་རིགས་ཁོ་རང་སྐྱོ་བ་རེད། ང་ཚོའི་གི་མི་རིགས་དཀར་པོའི་གི་བྱེད་ཡ་དེ་ང་ཚོས་འཇོན་གི་མ་རེད་ཟེར་ནས་དེ་འདྲའི་སྐུ་མདུན་གྱིས་ཞུས་འདྲ། དེ་འདྲའི་ཞུ་ཡིག་ཚང་མ་སྐུ་མདུན་གྱིས་དེ་འདྲའི་མ་རེད་ད། ང་ཚོ་མི་ཚང་མ་གཅིག་པ་རེད་ད། མི་ཚང་མ་ལ་ནུས་པ་གཅིག་པ་ཡོད་རེད་ཟེར་ནས་དེ་འདྲའི་བཀའ་སློབ་གནང་བྱས། མིའི་རིགས་ནང་ལོགས་ནས་གཅིག་པ་མ་ཡིན་པ་སོ་སོ་སོའི་ངོས་ནས་མཐོང་བསྡད་ཡ་དང་གཞན་པ་བཟོ་ཡ་སྣ་ཚོགས་བྱུང་གི་འདུག་དེ་འདྲའི་མ་ཡོང་ཡག་གི་ཆེད་དུ་ཨ་ནི་སྐུ་མདུན་གྱི་དགོངས་པ་འདི་བཞེས་ཡོད། དཔེ་མི་སྲིད་རྒྱ་ཆེན་པོ་ཡོད། གཏིང་ཟབ་པོ་ཡོད། ཨ་ནི་གཞུང་མང་ཁྱང་ཚོ་སློབ་སྦྱོང་གནང་གི་གནང་གི་འདྲ། གཉིས་པ་འདི། རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ང་ནང་པའི་ཆོས་པ་ཞིག་ཡིན་གསུང་གི་འདུག་བ། I am a simple Buddhist monk ཞེས་ནས་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ནང་པའི་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ཟེར་ཡ་འདི་ང་ཚོ་ད་ལྟ་སྐུ་མདུན་བཀའ་གནང་ཡ་དེ་རེད། འཛམ་བུ་གླིང་འདིའི་ནང་ལོགས་ཆོས་ཁས་ལེན་མཁན་ལེན་མཁན་ཡོད་རེད། ཆོས་ཁས་ལེན་མཁན་ནང་ལོགས་ནས་འཇིག་རྟེན་བཀོད་པ་པོ་ཁས་ལེན་དང་མི་ལེན་དེ་འདྲ་མང་པོ་ཞིག་ཡོང་གི་འདུག་བ། དེ་འདྲ་ཡོང་གི་ཡོད་དུས་ཙམ་པ་ཨ་ནི་དེ་ཚོ་ཚང་མ་ལོག་གང་ལྟར། འཛམ་བུ་གླིང་འདིའི་ནང་ལོགས་ལྟ་གྲུབ་ཡོད་མཁན་གྱི་ཆོས་གང་ཡིན་པ་ཡིན་ནའི་ཚང་མ་ལོག་གི་བྱམས་སྙིང་རྗེ་དང་དེ་ཚོ་སྐོར་ལ་བཤད་བསྡད་ཀྱི་ཡོད་རེད་ཟེར་ནས་སྐུ་མདུན་བཀའ་གནང་གི་འདུག་དེ་ཚང་མ་ལོག་ཆོས་ལུགས་ག་འདྲ་ཡིན་ནའི་གཅིག་པ་རེད་པ། ཨ་ནི་ཆོས་མི་འདྲ་མི་འདྲ་ཡོང་ཡ་དེ་མིའི་བསམ་བློ་མི་འདྲ་མི་འདྲ་ཡོང་གི་འདུག་བ། དཔེར་ན་ང་ཚོའི་mental disposition and inclination བསམ་བློ་འཁྱེར་སྟངས་ཐོག་ནས། ཨ་ནི་ཁམས་དང་མོས་པ་ཟེར་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་སོ་སོ་སོའི་ཁམས་དང་མོས་པ་ལ་དཔག་པའི་གི་ཆོས་ལུགས་མི་འདྲ་མི་འདྲ་བསྟེན་གྱི་ཡོད་རེད། ཡིན་ནའི་སྐུ་མདུན་གྱི་དགོངས་པ་དེ་ག་རེ་ཟེར་ན་སོ་སོ་སོའི་གི་ཆོས་དེ་སོ་སོས་ཉམས་ལེན་བྱས། ང་ཚོ་ནང་པ་ཡིན་ན་ང་ཚོ་ནང་ཆོས་ལྟ་ནང་ཆོས་ཉམས་ལེན་བྱས། ཡིན་ནའི་ཆོས་ལུགས་གཞན་པ་ཚང་མ་ལོག་ལ་ཡང་གུས་བརྩི་གཅིག་པ་བྱས། དཔེར་ན་དཔེ་བཞག་གི་འདུག་རྒྱལ་བ་རིན་པོ་ཆེའི་གསུང་ཆོས་ནང་ལོགས་ལ། ཡེ་ཤུ་ནང་ལོགས་ལ་ཡིན་པ་ཡིན་ནའི་མ་དར་ཊེ་རེ་ས་སུ་རུ་བྱས་ན་མ་དར་ཊེ་རེ་ས་ག་ཚོད་བྱམས་སྐྱོང་གནང་སོང་། ཕྲུ་གུ་བདག་པོ་མེད་མཁན་དང་དཀའ་ངལ་འཕྲད་དུས་ནད་པ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡེ་ཤུ་ཡིན་ནའི་སྤྱོད་བཟང་དེ་འདུག་བ། ཚང་མ་ལ་གཅིག་པ་རེད་བ། དེ་ཡིན་དུས་ཙམ་པ་དེ་འདྲས་ཀྱི་སྐུ་མདུན་གྱི་བཀའ་སློབ་གནང་བཞག་དོན་ཚོ་ཡང་སེ་ཡང་སེ་ཉན་དང་། ཨ་ནི་སོ་སོ་ལ་ཡིད་ཆེས་རྙེད་པ་ཆགས་ཀྱི་རེད། མི་ལ་ཕར་འགྲེལ་བཤད་རྒྱག་དགོས་བྱུང་ནས་སོ་སོའི་ཡིད་ཆེས་རྙེད་པའི་ཐོག་ནས་མི་ལ་ཕར་འགྲེལ་བཤད་རྒྱག་ཡ་དང་། མི་ལ་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་གི་གནས་སྟངས་ཅིག་ཡོང་གི་རེད། རེད་བ། ད་གསུམ་པ་འདི་རྒྱལ་བ་རིན་པོ་ཆེ་གིས་བོད་སྐོར་བོད་པ་ཞིག་གི་ཆ་ནས་བོད་ཀྱི་གནད་དོན་སྐོར་གསུངས་ཀྱི་ཡོད་རེད། བོད་ཀྱི་གནད་དོན་སྐོར་གསུངས་ཡོང་དུས་ཙམ་པ་སྐུ་མདུན་གྱིས་གཙོ་བོ་རྒྱུ་མཚན་གཉིས་དྲངས་གནང་གི་རེད། གཅིག་འདི་ཨ་ནི་བོད་ནང་ཆོས་ལ་བརྟེན་པའི་གི་སྤྱོད་བཟང་དེ་འཛམ་བུ་གླིང་ལ་ཡང་ང་ཚོ་ཕན་ཐོགས་ཡོད། བོད་པའི་གི་རྒྱུ་ནོར་ཡོད་པ་དེ་བོད་པ་གཅིག་པུ་ལ་ཕན་ཐོགས་མ་ཡིན་པར་འཛམ་བུ་གླིང་ལ་ཕན་ཐོགས་ཡོད་པ་དེ་སྒྲུབ་དགོས་ཀྱི་འདུག་ང་ཚོ། བོད་ལ་རང་དབང་ཐོབ་པ་ཡིན་ན་ཨ་ནི་བོད་པ་གཅིག་པུ་ལ་མ་གཏོགས་ཁེ་ཕན་ཡོང་བ་རེད་པས་ཟེར་ན་དེ་མ་རེད་པ། བོད་ལ་རང་དབང་ཐོབ་པ་ཡིན་ན་འཛམ་བུ་གླིང་ལ་ཁེ་ཕན་ག་འདྲས་ཡོང་གི་ཡོད་མ་རེད། འདི་འགྲེལ་བཤད་རྒྱག་ཐུབ་དགོས་པ་རེད། བྱས་ཙང་བོད་ཀྱི་ནང་ཆོས་ལ་བརྟེན་པའི་གི་རིག་གནས་དང་རིག་པའི་གཞུང་ལུགས་དེ་གའི་དེ་གའི་འཛམ་བུ་གླིང་རྒྱ་ཆེ་ས་ལ་ཡང་ཞི་བདེ་བསྐྲུན་ཐུབ་ཡ་དང་ཞི་བདེ་སྤེལ་ཐུབ་ཡ་གི་ནུས་པ་དེ་ཡོད་རེད། འདི་ཡིན་པས་སོང་ཙང་ཨ་ནི་འདི་འཛམ་བུ་གླིང་གལ་ཆེན་པོ་རེད་ཞེས་སྐུ་མདུན་བཀའ་གནང་ཡ་རྒྱུ་མཚན་གཅིག་འདི་རེད། གཉིས་པ་འདི་བོད་ཀྱི་ཁོར་ཡུག་དེ། བོད་ཀྱི་ཁོར་ཡུག་འདི་ཨ་ནི་བོད་པ་གཅིག་པུ་མ་ཡིན་པའི་གི་ཡང་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡང་འབྲེལ་བ་ཆགས་ཀྱི་ཡོད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཁྱབ་པ་ཆགས་ཀྱི་ཡོད། འདི་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བོད། དཔེར་ན་ང་རང་ད་ཁ་ཟླ་ཉིན་བསྡད་ཡོང་དུས་ཙམ་པ་ངས་འགྲེལ་བཤད་བརྒྱབ་པ་ཡིན་བསམ་སོང་། ང་རང་ཚོ་གི་བོད་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་ག་རེ་ལབ་ཀྱི་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདིས་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡང་ང་ཚོས་གསོལ་འདེབས་ཞུ་གི་ཡོད་རེད་པ། སྨོན་ལམ་འདོན་གི་ཡོད་རེད་པ། དེའི་ནང་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་ཀྱི་འདུག་པ། བོད་ཟེར་དུས་ཙམ་པ་གངས་རི་གི་ར་བས་བསྐོར་བྱས། ད་གངས་རིའི་ར་བ་ག་འདྲས་བསྐོར་ཡོད་རེད་ཟེར་ན། ཨ་ནི་ལྷོ་ངོས་ལ་ཧི་མ་ལ་ཡ། ནུབ་ངོས་ལ་ཀ་ར་ཀོ་རམ། བྱང་ངོས་ལ་བྱང་ཐང་དང་ཀུན་ལུན་གཉན་ཆེན་ཐང་ལ། ཨ་ནི་ཤར་དང་དེ་ངོས་ལ་ད་ཁམས་དང་ཨ་མདོ་ངོས་ལ་རི་དང་ལུང་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་ཙམ་པ་བོད་ཟེར་ཙམ་པ་བོད་དེ་གངས་རིའི་ར་བས་ག་འདྲས་བསྐོར་ཡོད་རེད་ཟེར་ན། ཨ་ནི་གངས་རི་དེ་གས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 ་བསྐོར་ཡོད་རེད། དེ་འགྲེལ་བཤད་རྒྱབ་ཐུབ་དགོས་འདུག་པ། ད་ནུབ་ཕྱོགས་མི་འདི་ཚོ་བོད་ཕྱིན་བྱས་དུས་རབས་17་གྱི་དུས་ལ་ཡ་བོད་ནང་ཕྱིན་ནས་ཁོ་ཚོས་ད་བོད་ས་མཐོ་པོ་བྱུང་ཡོད་དུས་ཙམ་པ་བོད་ལ་མིང་ག་རེ་བཏགས་ཡོད་ཟེར་ན་Roof of the World ལབ་པ། འཛམ་བུ་གླིང་གི་ཐོག་ཟེར་ཡ་ཟེར་ཞིག་འཛམ་བུ་གླིང་གི་ཡང་ཐོག་ཟེར་ཡ་ཟེར་ཞིག་ད་ཡང་སྟེང་ཟེར་གི་ན་ཡང་ཐོག་ཟེར་འདི་འདྲ་ཅིག་ད་Roof of the World ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བོད་ཀྱི་ས་མཐོ་ལོས་ཤེས་དགོས་ཀྱི་འདུག་ཡ། བྱས་ཙང་བོད་དེ་ས་མཐོ་པོ་ཞེ་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་ཀྱི་ས་ཆ་དེ་ཨ་ནི་མཐོ་སྒང་ཆེ་ཤོས་དང་ཨ་ནི་མཐོ་ཤོས་ཆགས་དང་འཛམ་བུ་གླིང་ནང་highest and the largest plateau on earth། འཛམ་བུ་གླིང་འདི་ནང་ར། དེ་ཡིན་དུས་ཙམ་པ་ཨ་ནི་ཁོ་ཚོས་དེ་ས་མཐོ་ལོས་ལ་ཡ་དཔེར་ན་བོད་ཀྱི་ས་ཆ་མཐོ་ལོས་ཀྱི་སྤྱི་སྙོམས་འདྲ་བོ་བརྩིས་པ་ཡིན་ན། ནཱ་ས་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཕིཊ་16010་ཡོད་ཟེར་ལབ་ཀྱི་ཡོད་རེད། བོད་ཀྱི་ཨལ་ཊི་ཊིའུ་ཌི་མཐོ་ལོས་དེ་སྤྱི་སྙོམས་བྱས་ན་ད་ཨེ་ཝ་རེཇ་མིན་ལབ་ཡ་དེ་རེད། འོ་འདི་སོང་ཙང་ཨ་ནི་ཁོ་ཚོས་Roof of the World ལབ་ཀྱི་ཡོད་རེད་པ། ད་དེང་སང་རྒྱ་ནག་གི་ཚན་རིག་མཁས་པ་ཚོས་ཀྱི་ཁོར་ཡུག་ཚན་རིག་པ་ཚོས་བོད་ལ་ཡ་སྣེ་གསུམ་པ་ཟེར་ལབ་ཀྱི་ཡོད། Third Pole། སྣེ་གསུམ་པ། སྣེ་གཞན་པ་གཉིས་དེ་North Pole དང་South Pole རེད་པ། ཨ་ནི་Tibet Pole། ཊི་བེཊ་དེ་དངོས་གནས་བྱས་ན་པོལ་མ་རེད་པ། ག་རེ་བྱས་ནས་པོལ་ལབ་ཀྱི་ཡོད་རེད། ཊི་བེཊ་ལ་Third Pole ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། འཛམ་བུ་གླིང་གི་ས་ཆ་གཞན་ལ་མེད་པ། བོད་ཀྱི་མཐོ་སྒང་འདིའི་སྒང་ལ་ཡང་ཨ་ནི་འཁྱགས་རོམ་དང་རེད་པ། གྷི་ལེ་ཤི་ཡར་ལབ་འདུག་པ། གྷི་ལེ་ཤི་ཡར་དང་permafrost མང་ཤོས་ཆགས་བསྡད་ཡོད། གྷི་ལེ་ཤི་ཡར་དང་permafrost དེ་ཚོ་ལ་བརྟེན་ནས་འཁྱགས་རོམ་དེ་ཚོ་ལ་བརྟེན་ནས་ཨ་ནི་བོད་ནས་འཛམ་བུ་གླིང་གི་ལུང་པ་10་ནང་ལ་ཆུ་འགྲོ་གི་འདུག་པ། ད་དེ་ཚོ་ཤེས་ཀྱི་འདུག་པ། ཁྱེད་རང་ཚོ་ཆུ་ག་རེ་ག་རེ་འགྲོ་གི་ཡོད་མེད། ད་ཤར་ནས་བརྩིས་པ་ཡིན་ན་རྨ་ཆུ། Yellow River ལབ་འདུག་པ། རྨ་ཆུ་དང་འབྲི་ཆུ། རྨ་ཆུ་འདི་ཨ་མདོ་ཁུལ་ནས་བྱས་ནས་མར་རྒྱ་ནག་འགྲོ་གི་ཡོད། འབྲི་ཆུ་འདི་ཁམས་ཁུལ་ནས་བྱས་ནས་མར་རྒྱ་ནག་འགྲོ་གི་ཡོད། རྒྱུག་ཆུ་འདི་གཉིས་འདི་རྒྱ་ནག་ལ་རྒྱུག་གི་མེད་ན། རྒྱ་ནག་གི་མི་དུང་ཕྱུར་14་འཚོ་ཐུབ་ཡ་ཡོད་མ་རེད། རྒྱུག་ཆུ་འདི་གཉིས་གཉིས་ལ་བརྟེན་ནས་མི་དུང་ཕྱུར་14་འཚོ་གི་ཡོད་རེད། དེ་ང་ཚོ་རྒྱ་ནག་མི་མང་ནས་ལབ་དགོས་ཀྱི་འདུག་ཨ་ནི་Yellow River ཟེར་ཡ་རྨ་ཆུ་ཟེར་ཡ་འདིའི་སྒང་ལ་རྒྱ་ནག་གི་དཔལ་ཡོན་ད་ཁྱེད་རང་ཚོ་སློབ་སྦྱོང་བྱས་ཡོད་པ། Chinese civilization, Mesopotamia civilization, Egyptian civilization, Harappan civilization, civilization རྙིང་ཤོས་དཔལ་ཡོན་རྙིང་ཤོས་བཞི་ཞིག་ང་ཚོ་འཛམ་གླིང་གིས་ཤེས་ཀྱི་ཡོད་པ། དེའི་ནང་ལོགས་ནས་དཔལ་ཡོན་རྙིང་ཤོས་གཉིས་རྒྱ་ནག་དཔལ་ཡོན་Yellow River སྒང་ཆགས་འདུག་ བོད་ནས་མར་རྒྱུག་པའི་ཆུ་དེ་གང་ཆགས་བསྡད། དེ་ནང་བཞིན་བྱས་ནས་Harappan culture, Indus Valley Civilization དེ་Indus གང་ཆགས་བསྡད། Indus དེ་ལ་དྭགས་ནས་མར་རྒྱུག་གི་འདུག་བ། སེང་གེ་བཟང་པོ་ཟེར་ལབ་རེད། བྱས་ན་Indus དང་Sutlej དེ་ཨ་ནི་རྒྱ་གར་ནང་རྒྱུག་ཨ་ནི་པ་ཀི་སི་ཐན་ནང་མར་འགྲོ་བྱས་ཨ་ནི་ཕ་གིར་ཧ་ར་པན་ཀལ་ཅར་ཆགས་ནས་གང་ལྟར་བོད་ཀྱི་ཆུ་གཉིས་ཀྱི་སྒང་ལ་ཡང་དཔལ་ཡོན་གཉིས་རྙིང་ཤོས་གཉིས་ཆགས་པ། བྱས་ཙང་ཁྱོད་ཚོ་སི་བི་ལའི་ཛེ་ཤན་སྦྱངས་པའི་སྒང་ལ་ཡིན་ནའི་དཔལ་ཡོན་སྐོར་ལ་སྦྱངས་པའི་སྐབས་ལ་ཡིན་ནའི་འདི་ཚོ་འབྲེལ་བ་བཏགས་ཐུབ། ཆུ་ཚོ་ག་བ་ནས་ཡོང་གི་ཡོད་མེད་འདི་ཚོ་བོད་ནས་ཡོང་གི་ཡོད་རེད་ཟེར་ཡ་འདུག་བཏགས་ཐུབ་པ་ཡིན་ན་ཨ་ནི་ཁྱད་པར་ཆེན་པོ་རེད། ད་མེ་ཀོང་འདྲ་བོ་བྱས་ན་ཁམས་ངོས་ནས་མར་ཡོང་གི་ཡོད་རེད། ཨ་ནི་ཁམས་ནས་མར་ཡོང་བྱས་ད་ལུང་པ་ལྔ་ནང་འགྲོ་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ལྔ་ནང་ལའོ་སི། ཀམ་བོ་ཌི་ཡ། ཐའི་ལེན་ཌ། ཝེ་ཊི་ནམ། འབར་མ། ལུང་པ་ལྔ་ནང་ལོགས་ལ་བོད་ཀྱི་ཆུ་རྒྱུག་གི་ཡོད་རེད། ལུང་པ་ལྔ་འདིའི་ནང་ལོགས་ལ་མི་མང་པོ་ཅིག་གིས་བོད་ནས་ཡོང་བའི་ཆུ་སྒང་ལ་འཚོ་བ་བརྟེན་གྱི་ཡོད་རེད། ལའིབ་ལི་ཧུཌ། ད་དེང་སང་རྒྱ་ནག་གི་ཆུ་མཛོད་མང་པོ་ཞེ་པོ་རྒྱག་གི་ཡོད་རེད། ང་ཚོ་གྲངས་ཀ་བརྩི་དུས་ཙམ་པ་མེ་ཀོང་གཅིག་པུ་ལ་བོད་ནས་བྱས་ནས་རྒྱལ་ཁབ་གཞན་པ་དེ་ལ་མ་འགྲོ་བར་དུ་གཅིག་གི་ཌེམ་ཆུ་མཛོད་འདུག་བ་30་ཙམ་བརྒྱབ་ཡོད། ཉུང་མཐའ་ལ། བོད་ཁྱོན་ཡོངས་ལ་བོད་ཀྱི་ཆུ་མང་པོ་ཞིག་འདུག་བ། དེ་ཚོ་སྒང་ལ་ཡང་ང་ཚོས་ཧ་གོ་བ་ཁོ་རང་ཆུ་མཛོད་290་ཐམ་པ་བརྒྱབ་ཡོད་རེད་བ། དེ་བྱེད་དུས་ཙམ་པ་བོད་ཀྱི་ཆུ་ཚང་མ་བཀག་བྱས་ཨ་ནི་རྒྱ་ནག་གིས་བེད་སྤྱོད་བཏང་གི་ཡོད། ད་གློག་བཟོ་ཡ་དང་དེ་ཚོ་དེ་བོད་པ་ལ་ཞེ་དྲག་ཕན་ཐོགས་ཡོད་མ་རེད། རྒྱ་ནག་ཐག་བཏང་ཡ་ག་རེ་ཟེར་ན་ཁོ་ཚོ་འཛམ་བུ་གླིང་གི་བཟོ་གྲྭ་ལབ་ཀྱི་ཡོད་རེད་བ། Factory of the World། འཛམ་བུ་གླིང་གི་ཅ་ལག་དགོས་ཡ་གི་བརྒྱ་ཆ་33་རྒྱ་ནག་བཟོས་ཡོད་རེད། རྒྱལ་ཁབ་གཅིག་ད་ལྟའི་གནས་སྟངས་ག་འདྲ་ཞིག་སླེབས་བསྡད་ཡོད་རེད་བ། དེ་དུས་ཁོར་ཡུག་སྐོར་ནས་བཤད་པ་ཡིན་ན་ད་ལྷོ་ཤར་ཨེ་ཤེ་ཡ་ནང་རྒྱལ་ཁབ་ལྔ་ནང་འགྲོ་གི་འདུག་བ། དེ་ནས་ཨི་ར་ཝ་ཏི་ཟེར་ཡ་འདི་ཚོ་སལ་བིན་ཟེར་ཡ་འདི་ཚོ་འབར་མ་ནང་མར་འགྲོ་གི་ཡོད། ཨ་ནི་བྲ་མ་པུ་ཏྲ་གཙང་པོ་འདི་བོད་སྟོད་མངའ་རིས་སྟོད་ནས་བྱས་ནས་ཨ་ནི་ཚུར་བོད་ཤར་བར་དུ་ཀོང་པོ་བར་དུ་ཡོང་བྱས། ད་ད་ལྟ་དེ་འདི་ནས་མར་ཨ་ནི་རྒྱ་གར་ནང་མར་ཡོང་གི་ཡོད་རེད། ཨ་རུ་ན་ཅལ་ཨ་སམ་བང་ལ་དེཤ་ནང་འདུག་ཕྱིན་ཡོང་གི་ཡོད་རེད། ད་ཁ་སང་རྒྱ་ནག་ཚན་རིག་པ་ཚོས་ཀྱིས་ད་ལྟ་མེ་ཏོག་ཟེར་དེ་ལ་ཆུ་མཛོད་ཆེན་པོ་ཞེ་པོ་རྒྱག་གི་ཡོད་རེད། རྒྱ་ནག་གི་huge, huge dam། ད་ལྟ་འཛམ་བུ་གླིང་ནང་ལ་ཆུ་མཛོད་ཆེ་ཤོས་འདི་ག་པར་རེད་ཟེར་ན་རྒྱ་ནག་རེད། Three Gorges Dam ལབ་ཀྱི་ཡོད་པ། གོ་མྱོང་ངས། སློབ་སྦྱོང་འདི་སློབ་སྦྱོང་བྱེད་དགོས་ཀྱི་རེད་པ། སློབ་ཁྲིད་ནང་ཡོད་ཀྱི་རེད། འཛམ་བུ་གླིང་ནང་ལ་ད་ལྟ་ཆུ་མཛོད་ཆེ་ཤོས་འདི་རྒྱ་ནག་ལ་ཡོད་རེད། འདི་འབྲི་ཆུ་སྒང་ལ་བརྒྱབ་ཡོད་རེད། བོད་ནས་ཡོང་དགོས་ཀྱི་ཆུ་འདུག་བ། འདི་ཡང་ཙེ་ཟེར་ཡ་དེ་སྒང་ལ་བརྒྱབ་ཡོད་རེད། ད་འདི་ལས་འདི་གི་གློག་གཅིག་བཟོ་གི་ཡོད་ན་ད་ལྟ་མེ་ཏོག་ཟེར་ས་ཀོང་པོ་ས་ཁུལ་འདི་ལ་ཆུ་མཛོད་ཅིག་རྒྱབ་ཀྱི་ཡོད། འདི་གི་གློག་ལྡབ་གསུམ་བཟོས་ཡོད་ད། 300 million megawatt ལབ་ད། 300 million megawatt ལབ་དུས་ཙམ་པ་ལ་ཁྱིམ་ཚང་ས་ཡ་300་ལ་གློག་སྤྲད་ཐུབ་ཀྱི་རེད་ལབ་པ། དེ་ནས་གློག་བཏོན་ཤོག་རེད་བ། ད་ལྟ་མེ་ཏོག་གི་དེ་hydro power དེ་གི་it's going to produce 2.8 times the electricity than the Three Gorges Dam, which is the biggest in the world. འཛམ་བུ་གླིང་ནང་ཆེ་ཤོས་ཡིན་པ་འདི་སྒང་ལ་ཡང་དེ་ག་ཞིག་བཟོ་གི་ཡོད། ད་ཁ་སང་རྒྱ་ནག་གི་ཚན་རིག་པ་ཚོས་ཉམས་ཞིབ་བྱས་ཡོད་དུས་སྙན་ཐོ་ཅིག་མར་ཐོན་ཤག་ད་འདིའི་ནང་ལོགས་ལ་ཡང་ད་ལྟ་ངས་འདི་ལབ་བསྡད་ཀྱི་ཡོད། བོད་ཆ་ཚང་ལ་ཞིག་ང་ཚོ་ཤེས་དགོས་ཀྱི་རེད། བོད་སྐོར་འགྲེལ་བཤད་རྒྱག་དགོས་ན་མི་ལ་ཕར་འགྲེལ་བཤད་རྒྱག་དགོས་རེད་ད། མི་ལ་ཕར་འགྲེལ་བཤད་རྒྱབ་ཡིད་ཆེས་རྙེད་ཨ་ནི་ང་ཚོ་རྒྱབ་སྐྱོར་ཐོབ་དགོས་རེད་བ། བྱས་ཙང་བོད་ཀྱི་ས་ཆ་དེ་ག་འདྲས་ཆགས་ཡོད་མེད་ངས་ཟླ་ཉིན་འགྲེལ་བཤད་ཞིག་རྒྱག་ཡིན་བསམ་གྱི་ཡོད་སོང་ངས། ད་ལྟ་Eurasian Plate ལབ་ཀྱི་འདུག་བ། Eurasian Plate ཟེར་དེ་ཡོ་རོབ་ནས་ཕྱིན་ད་ལྟ་ཨེ་ཤེ་ཡ་བར་དུ་ཡོང་གི་ཡོད་རེད། Mediterranean ནས་བྱས་ནས་ད་ལྟ་ཨབ་གྷ་ནི་སི་ཐན་ནས་ཕྱིན་འདུག་མར་ཕྱིན་ནས་འགྲོ་གི་ཡོད་རེད། སྔོན་མ་རྒྱ་གར་གྱི་ས་ཆ་དེ་ད་ལྟ་བོད་མཉམ་དུ་སྦྱར་ཡོད་མ་རེད། ལོ་ས་ཡ་50་གི་སྔོན་ལ་ས་ཆ་ཁ་ཁ་རེད། དེའི་བར་ལ་བོད་དང་རྒྱ་གར་གྱི་ས་ཆ་བར་ལ་མཚོ་ཡོད་རེད། ཨ་ནི་དེ་ནས་tectonic shift བྱས་ནས་འདུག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 ་བྱས་ནས་རྒྱ་གར་གྱི་ས་ཆ་དེ་བོད་ཀྱི་ས་ཆ་གི་འོག་ལ་མར་འཛུལ། ཨ་ནི་བོད་ཀྱི་ས་ཆ་དེ་ཡར་རྒྱ་གར་གྱི་ས་ཆ་བོད་ཀྱི་འོག་ལ་འཛུལ་གི་ཡོད། བོད་ཀྱི་ས་ཆ་དེ་ཡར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 ་ལོ་རྟག་པར་ཕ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 ྱིན་ད་ད་ལྟ་ཧི་མ་ལ་ཡ་ཅིག་འཛམ་བུ་གླིང་གི་མཐོ་ཤོས་ཆགས་བསྡད་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་ཁྱེད་རང་ཚོས་ཇི་ཨོ་ལོ་ཇི་དེ་འདྲ་སྦྱང་གི་ཡོད་ན་African Plate ཅེས་ཡོད་རེད་བ། ཨ་ཧྥི་རི་ཀ་གི་ས་ཆ་རྡོག་རྡོག་ཞིག་འདུག་བ། འདི་European Plate གི་འོག་ལ་འགྲོ་གི་ཡོད་ལབ་ཡོད། ད་འདི་ལོ་ས་ཡ་མང་པོ་འགོར་གི་རེད་བ། འགྱུར་བ་དེ་འདྲ་འགྲོ་ཡ། བྱས་ཙང་བོད་འདི་ས་མཐོ་པོ་འདི་ག་ཆགས་ཡ་ལ་ཡ་it took 50 million years. ད་ད་ལྟ་ཚན་རིག་པ་ཚོས་ཀྱི་བརྟག་དཔྱད་བྱས་པ་དེ་ཁོ་གང་མཐོང་བ་དེ་མ་གཏོགས་ཅིག་ལབ་ཤེས་ཀྱི་མ་རེད། དེ་བཞིན་དུ་ཁོ་ཚོས་ལབ་ཡ་ལ་བོད་ཀྱི་མཐོ་སྒང་དེ་སྒང་ལ་ མི་ཆགས་ཡ་དེ་ལོ་100000དང་ཕྱེད་ཀ་ཞིག་འགྲོ་ཤག་ལབ་ཀྱི་རེད། ད་100000དང་ཕྱེད་ཀ་དེ་ཡང་གཞུག་མ་དེ་ལས་རྙིང་ང་ཕྱིན་ཉན་ན་ཡང་དེ་ལས་རྙིང་ང་རེད་ཤག་ལབ་ཀྱི་རེད། ད་ཚན་རིག་པ་གིས་གང་རྙེད་པ་དེ་མ་གཏོགས་ལབ་ཤེས་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་བོད་ཀྱི་ཆགས་སྟངས་ནས་འགྲེལ་བཤད་བརྒྱབ་ན་ནི་བོད་ཀྱི་ལོ་རྒྱུས་ལ་འབྲེལ་བ་ཆགས་ཀྱི་རེད། བོད་ལོ་རྒྱུས་ལ་འབྲེལ་བ་ག་འདྲ་ཆགས་ཀྱི་རེད་ཟེར་ན། བོད་མཐོ་དྲགས་ནས་ཕྱིའི་མི་ཚུར་སླེབས་དགོས་བྱུང་ནས་ལས་སླ་པོ་སླེབས་ཐུབ་ཀྱི་ཡོད་མ་རེད། བོད་ཀྱི་མི་ཕྱི་ལོགས་འགྲོ་དགོས་བྱས་ནས་ལས་སླ་པོ་འགྲོ་ཐུབ་ཡ་མི་འདུག་གཟུགས་པོ་ཐང་པོ་མེད་ན་རི་འཛེག་དགོས་རེད། མར་ལུང་ལ་བབས་དགོས་རེད། རི་འཛེག་དགོས་ལུང་ལ་བབས་དགོས་རེད། མང་པོ་ཞིག་བྱེད་དགོས་པ། ལས་སླ་པོ་མི་འདུག་བ། དེ་ཡིན་དུས་ཙམ་པ་ཕྱི་ལོགས་དམག་རྒྱག་མཁན་ཚོ་ཡིན་ནའི་བོད་ནང་ལས་སླ་པོ་སླེབས་ཐུབ་ཀྱི་ཡོད་མ་རེད། དམག་མི་ཚོ་ཡིན་ནའི། ར་ཨ་ནི་བོད་དམག་ཕར་དྲངས་དགོས་བྱུང་ནས་ཨ་ནི་ཁག་པོ་རེད་དོ། འོ་འདི་འདྲ་ཡིན་དུས་ཙམ་པ་དེ་ཚོའི་གནས་སྟངས་དེ་ཤེས་པ་ཡིན་ན་བོད་ཀྱི་ཁོར་ཡུག་གི་གལ་ཆེན་པོ་དེ་ཚོ་ག་འདྲ་ཡིན་མིན་ཤེས་པ་ཡིན་ན། ད་ལྟ་ངས་ཁྱེད་རང་ཚོ་ལ་ལབ་བསྡད་ཀྱི་པ་ཀི་སི་ཐན། བང་ལ་དེཤ། ནེ་པཱལ། ཨ་ནི་ག་རེ་ཟ། རྒྱ་གར། ཨ་ནི་ད་གིན་སའུ་ཐི་ཨིསི་ཨེ་ཤི་ཡ་རྒྱལ་ཁབ་ལྔ་དེ་ལ་ཨོ་སི། ཀམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། འབར་མ། རྒྱ་ནག་ཟེར་ལུང་པ་10ནང་ལོགས་ལ་བོད་ཀྱི་ཆུ་འགྲོ་གི་འདུག་ཆུ་འགྲོ་གི་འདུག་བྱས་ཙང་ལུང་པ་10དེ་གི་མི་འབོར་གྲངས་ཀ་བརྩིས་པ་ཡིན་ན་འཛམ་བུ་གླིང་གི་མི་འབོར་ཕྱེད་ཀ་ལྷག་ཙམ་རེད། ཡིན་ནའི་ཁོར་ཡུག་མཁས་པ་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འཛམ་བུ་གླིང་གི་མི་འབོར་དུང་ཕྱུར་80ནང་ལོགས་ནས་དུང་ཕྱུར་24་25%གིས་བོད་ཀྱི་ཆུ་ལ་བརྟེན་གྱི་ཡོད་རེད་ཟེར་བ་རེད། They are dependent on rivers that originate from Tibet. འཚོ་བ་བརྟེན། ཤེས་སོང་། ད་ད་ལྟ་ཁྱེད་རང་ཚོ་ཞེ་དྲག་ཤེས་ཀྱི་མ་རེད། ད་ལྟ་ད་མཐོ་སློབ་ཏུ་འགྲོ་ཚོ་ན་ཧ་གོ་རེད། ད་ལྟ་འདིའི་གནད་འགག་དེ་མ་འོངས་པ་ it's going to be a huge water security issue and food security issue. དེ་ལབ་དུས་ཟས་ཀྱི་བདེ་འཇགས། ཆུའི་བདེ་འཇགས། ད་ལྟ་བར་དུ་ཁྱེད་རང་ཚོ་གོ་མྱོང་མ་རེད་པ། ང་ཚོ་ཆུང་ཆུང་ཡིན་དུས་ཙམ་པ་ལ་mineral water bottle ལབ་མཁན་དེ་འདྲ་ཡོད་མ་རེད་ད། ཆུ་གང་ཡོད་པ་དེ་བཏུང་ཡ་རེད་པ་དེ་ཚོ། ད་དེང་སང་ཆུ་བཏུང་དགོས་ན་mineral water དང་filter water བཏུང་དགོས་ཀྱི་འདུག་ད་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བསྙད་དགོས། ད་བཅུ་ཕྲག་ཁ་ཤས་ཤིག་རྗེས་ལ་འབག་བཙོག་ཤུགས་ཆེན་པོ་ཞིག་ཆགས་ནས་pollution ཤུགས་ཆེན་པོ་ཞིག་ཆགས་ནས་མི་སོ་སོ་ཚོ་ཨོག་སི་ཇན་སྒལ་པར་འཁྱེར་འགྲོ་དགོས་ཐུག་ཡ་ཉེན་ཁ་ཡོད་རེད་ཟེར་ནས་རིན་པོ་ཆེ་སྔོན་མ་གསུངས་མྱོང་བ་རེད། རེད་བ། འོ་འདུག་བྱས་ད་བོད་ཀྱི་ཁོར་ཡུག་འདི་གི་ང་ཚོ་ཁྱིམ་མཚེས་རྒྱལ་ཁབ་གཅིག་པུ་མ་རེད་ད། ད་ལོ་ལོ་གི་གནམ་གཤིས་འདི་ཏོག་ཙམ་མི་འདྲ་བྱུང་གི་འདུག་བ། ད་ལོ་ལོ་ག་རེ་རེད། ཤེས་ཀྱི་ཡོད་པས། ཨེལ་ནི་ནོ་ཟེར་གོ་མྱོང་ངས། ཨེལ་ནི་ནོ་གོ་མྱོང་ངས། ཨེལ་ནི་ནོ་ཟེར་ན་ག་རེ་ཟེར་ན། Warming up of the Pacific. ཞི་བདེ་རྒྱ་མཚོ་དྲོད་ཆེན་པོ་ཆགས་ཡོད། ཞི་བདེ་རྒྱ་མཚོ་གི་དབུས་དང་ནུབ་ངོས་ལ་Central དང་West Pacific དེ་དྲོད་ཆགས་ཡོང་དུས་འདིའི་རླངས་པ་དེ་གའི་ཚང་མ་ཡར་ཡོང་གི་ཡོད་རེད་བ། འོ་དེ་གི་ཨ་ནི་ས་སྒང་ལ་ཡང་རླངས་པ་དེ་ཡོང་དུས་ཙམ་པ་ལ་ཨ་ནི་དྲོད་ཤུགས་ཆེན་པོ་ཆགས། ད་ལྟ་ཆར་པ་མང་རུ་འགྲོ་ཡས་དང་དེ་ཚོ་ད་ལོ་ལོ་གཉིས་གསུམ་གཉིས་གསུམ་ནས་ཨེལ་ནི་ནོ་ལབ་ཀྱི་ཐེངས་གཅིག་ཡོང་གི་རེད། ལོ་ཁ་ཤས་ད་ཁ་ཤས་གསུམ་བཞི་ལྔ་ནས་འགོར་གི་རེད། ཁ་ཤས་ལོ་གཉིས་གསུམ་གཉིས་གསུམ་ནས། ཨེལ་ནི་ནོ་གི་ལྡོག་ཕྱོགས་དེ་ག་རེ་རེད། གོ་མྱོང་ངས། ལ་ནི་ན། LANINA། ཨེལ་ནི་ནོ། ལ་ནི་ན། ལ་ནི་ན་འདི་ཡང་freezing temperatures། གྲང་མོ་ཞིག་ཆགས་བྱས་ཨ་ནི་ག་རེ་ཟ། རླུང་གྲང་མོ་རྒྱག་གི་འདུག་ཟེར་ཡ་དང་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་དེ་ཚོ་phenomena རེད། ཨེལ་ནི་ནོ་དང་ལ་ནི་ན་ཟེར་ཡ་དེ་ཚོ་ཁོར་ཡུག་སྐོར་ཤེས་དགོས་ཀྱི་ཡོད་ན། ད་ད་ལྟ་ཡོ་རོབ་ནང་མི་མང་པོ་ཚ་བ་གིས་ཤི་རུ་གི་འདུག་ཨ། ཚ་བ་མང་པོ་བྱས་བྱས་heat wave དེ་འདྲ་ཡོ་རོབ་ལ་ཡོང་ཡ་དེ། པེ་སི་ཕིག་ཚ་པོ་ཆགས་ནས་རླངས་པ་དེ་བོད་ཀྱི་སྒང་ནས་འགྲོ་གི་ཡོད་རེད། བོད་ཀྱི་ས་དེ་མཐོ་པོ་ཡོད་དུས་ཙམ་པ་ལ་འཁྱག་པ་མང་པོ་ཡོད་དུས་ཙམ་པ་ལ་ཁོ་air condition ནང་བཞིན་བྱེད་དགོས་རེད། མ་ནས་བྱས་ན་རླངས་པ་ཚ་པོ་དེ་གྲང་མོ་བཟོ་དགོས་པ་རེད་པ། བོད་ནས་འགྲོ་དུས་ཙམ་པ། བོད་སྒང་ནས་འགྲོ་དུས། ཡིན་ནའི་ད་བོད་ཀྱི་ནང་ལོགས་ལ་འཁྱག་རོམ་དེ་མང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 ་བཞུར་འགྲོ་དུས་ཙམ་པ་འདི་འཁྱག་སྒམ་གྱི་ནུས་པ་དེ་ལྡན་གྱི་ཡོད་མ་རེད་ད། མེད་དུས་ཨ་ནི་ཡོ་རོབ་ལ་ཚ་བ་ཤུགས་ཆེན་པོ་ཆགས་ཡོད། Heat wave ཡོང་གི་འདུག་བ་ཡོ་རོབ་ལ། དེ་ཚོ་ང་ཚོ་བོད་ཀྱི་ཁོར་ཡུག་དང་འབྲེལ་བ་ཡོད། འགྲེལ་བཤད་ཏག་རྒྱབ་ཤེས་ན། ང་བྲ་ཛིལ་ལ་ཕྱིན་པ་ཡིན། སྔོན་མ་ཟླ་ཉིན་ངས་ལབ་ཡིན་བསམ་བྱུང་། ང་བྲ་ཛིལ་མན་ཌེལ་སི་ངོས་ནས་ཡང་scientific journal ཅིག་ནང་ཁོར་ཡུག་གི་སྐོར་ལ་མཁས་པ་ཚོས་བརྟག་དཔྱད་བྱས་བཞག་པ་དེ་ཚོས། དཔེར་ན་བྲ་ཛིལ་དེ་ག་རེ་རེད། ཟླ་ཉིན་ལབ་ཡིན་པ། བྲ་ཛིལ་དེ་འཛམ་བུ་གླིང་ག་རེ་བརྩི་དགོས་རེད། གློ་བ། Lung of the world. འཛམ་བུ་གླིང་གི་དབུགས་འཐེན་ས་དེ་བྲ་ཛིལ་ཨེ་མ་ཛོ་ནི་ཡ་དེ་ཡིན་ལབ་པ་རེད་པ། ཨེ་མ་ཛོ་ནི་ཡ། ཨེ་མ་ཛོ་ནི་ཡ་ལ་river system དཔེ་ཆེན་པོ་ཡོད་རེད་པ། ཤིང་ནགས་ལུང་པ་གང་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་འཛམ་བུ་གླིང་གི་lung དེ་ཡིན་ལབ་པ་རེད། ད་ང་ཚོ་བོད་དེ་འཛམ་བུ་གླིང་གི་མཐོ་སྒང་རེད་པ། གོ་ལ་འདུག་ཟིན་པ་ཡིན་ན་ཨེ་མ་ཛོ་ནི་ཡ་དེ་ཡོད་རེད། བོད་རྦད་ལྡོག་ཕྱོགས་ལ་ཡོད་རེད་ས་ཆ། རྦད་འཛམ་བུ་གླིང་གི་ རྦད་ཁག་ཁག་རེད་པ། ཡིན་ནའི་ཚན་རིག་པ་ཚོས་ཞིབ་འཇུག་བྱེད་དུས་ཙམ་པ་ལ་ཡ། བོད་ནང་ལོགས་ལ་གངས་མང་བ་བརྒྱབ་དུས་ཨེ་མ་ཛོ་ནི་ཡ་ལ་ཆར་པ་ཉུང་བ་རྒྱག་གི་འདུག་ཨེ་མ་ཛོ་ནི་ཡ་ལ་ཆར་པ་མང་བ་བརྒྱབ་དུས་བོད་ལ་གངས་ཉུང་བ་རྒྱག་གི་འདུག་ཟེར་ནས། འཛམ་བུ་གླིང་གི་རྦད་ལྡོག་ཕྱོགས་ས་ཆ་ལ་ཡོད་པ་ཡིན་ནའི་ཁོར་ཡུག་གི་འབྲེལ་བ་ཤར་འདུག་བ། དེ་བྱེད་དུས་ནང་ཆོས་བཤད་ཡོང་དུས་ཡང་ནང་ཆོས་ཀྱི་ང་ཚོ་གཅིག་ནས་གཅིག་ལ་ལྟོས་དགོས་ཡ་ཅིག་ཡོད་རེད་བ། འོ་དེ་ཚོ་གི་ད་ interdependent nature ལབ་ཡ་དེ་ཁོར་ཡུག་སྒང་ལ་ཡང་འགྲེལ་བཤད་རྒྱག་ཡ་ཡོད་རེད། ཆབ་སྲིད་སྒང་ལ་ཡང་ག་བ་ཡིན་ནའི་འགྲེལ་བཤད་རྒྱག་ཡ་ཡོད་རེད། དེང་སང་འདྲ་བོ་ཕྱིན་པ་ཡིན་ན། འོ་འདུག་བྱས་ནས་ད་བོད་ཀྱི་ཁོར་ཡུག་གི་གལ་ཆེ་ཆུང་བཤད་དགོས་བྱུང་ན་དེ་ག་རང་གཅིག་པོ་སྒང་ལ་ཉམས་ཞིབ་བྱས་པ་ཡིན་ནའི་ལུང་མ་གང་བྱས་ཡོད། ད་རྒྱ་ནག་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། ཆུ་འདི་ཚོ་སྒང་ལ་ཆུ་མཛོད་མང་ཐག་ཆོད་ཞིག་བརྒྱབ་བྱས་ཆུ་བཀག་བྱས། ད་ད་ལྟ་རྒྱ་ནག་ཚན་རིག་པ་ཚོས་ཉམས་ཞིབ་བྱེད་སྟངས་ལ་བལྟས་པ་ཡིན་ན། གལ་སྲིད་མེ་ཏོག་ལ་ཆུ་མཛོད་ཆེན་པོ་འདི་བརྒྱབ་པ་ཡིན་ན། ད་ལྟ་བརྒྱབ་བསྡད་ཀྱི་ཡོད་རེད། བི་ལིན་ག་ཚོད་རེད། ཨ་རིའི་ཌོ་ལར་བི་ལིན་186་རེ་ཞིག་འགྲོ་སོང་བཏང་དགོས་རེད་རྒྱ་ནག་གཞུང་གིས། འདི་བཞིན་རྒྱབ་ཀྱི་ཡོད། ད་གལ་སྲིད་ད་ལྟ་རྒྱ་གར་ཆབ་སྲིད་པ་འདི་ཚོས་ཀྱིས་འོ་འདི་ཆུ་གི་སྦོམ་རེད་ལབ་ཀྱི་འདུག་ཨ། ཆུ་གི་སྦོམ་ག་རེ་བྱས་ནས་ལབ་ཀྱི་རེད། Water bomb ལབ་ནས་ག་རེ་བྱས་ནས་ལབ་ཀྱི་རེད། ཁ་སང་འདི་གའི་ཚང་མ་ seismic zone རེད། ས་ཡོམ་རྒྱག་ས། ད་ང་ཚོ་ཉི་མ་རྟག་པར་ཉན་བསྡད་པ་ཡིན་ན་ཨབ་གྷ་ནི་སི་ཐན་ལ་ས་ཡོམ་རྒྱག་ཤག་པ་ཀི་སི་ཐན་ལ་ས་ཡོམ་རྒྱག་ཤག་ནེ་པཱལ་ལ་ས་ཡོམ་རྒྱག་ཤག་འབར་མ་ལ་ས་ཡོམ་རྒྱག་ཤག་བོད་ལ་ས་ཡོམ་རྒྱག་ཤག་རྒྱ་གར་ལ་ས་ཡོམ་རྒྱག་ཤག་མང་པོ་གོ་གི་འདུག་ག་ག་རེ་ཟེར་ན་ fault line འདི་འདི་ནས་འགྲོ་གི་ཡོད་རེད། འདི་ tectonic shift བྱེད་ས་ཅིག་ཡོད་རེད། འདི་འོག་ནས་འགྲོ་གི་ཡོད་རེད། ད་གལ་སྲིད་དེ་ལ་ད་ལྟ་ཆུ་མཛོད་བརྒྱབ་ས་དེ་ལ་ tectonic shift ཆེན་པོ་ཞིག་བྱས་ན། ག་ན་ཝེ་ནེ་ཛུ་ཝེ་ལ་ལ་ག་ཚོད་ཅིག་7+ བྱས་སོང་ཨ། ཆེན་པོ་བྱས་པ་ཡིན་ན་འདི་བླུགས་པ་ཡིན་ན་འོག་གི་ཚང་མ་ཉམས་འགྲོ་ད། ཨ་རུ་ན་ཅལ་གྱི་ད་ཞེ་དྲག་ཁེ་ཐོག་ཁོ་མ་རེད་རི་རུ་བ། གཙང་པོ་ཨ་རུ་ན་ཅལ་ན་ཀྲུ་ཊིང་ནས་སླེབས་ཀྱི་ཡོད་རེད་བ། དེ་ནས་མར་ཕྱིན་ན་ཨ་སམ་ནང་ལོགས་བ་ད་མི་མང་པོ་བསད་ཀྱི་རེད། ཨ་ནི་བང་ལ་དེཤ་ནང་ལོགས་ལ་མི་མང་པོ་ཆུས་ཁྱེར་རུ། དེ་འདྲ་ཞིག་ལུས་པ་ཡིན་ན། སྐྱོན་ཅིག་བྱུང་བ་ཡིན་ན་འདི་བྱས་ནས་ water bomb ལབ་ཀྱི་ཡོད་རེད་བ། འོ་དེ་ཚོའི་གནད་འགག་ནང་ཤེས་དགོས་རེད། རྒྱ་གར་མི་ལ་འགྲེལ་བཤད་རྒྱག་དགོས་ནའི་རེད། རྒྱལ་སྤྱིའི་མི་ལ་འགྲེལ་བཤད་རྒྱག་དགོས་ནའི་བོད་ཀྱི་ཁོར་ཡུག་གི་གལ་གནད་ཅིག་ཡོད་རེད་བ། དེ་བཞིན་ད་ད་གིན་དེ་ག་རེ་ནང་ཆོས་ལ་བརྟེན་པའི་གི་བོད་ཀྱི་རིག་པའི་གཞུང་ལུགས། དེ་ནས་བོད་ཀྱི་ཁོར་ཡུག་ད་གསུམ་པ་འདི་ཆབ་སྲིད་རང་གི་ཐོག་ནས་ geopolitical བརྩིས་པ་ཡིན་ན། ཨ་ནི་ geostrategic importance བོད་ཀྱི་ཆགས་སྟངས་ཁོ་རང་དང་། བོད་སྔས་མ་གྲོང་པ་ངོ་ཞུགས་ཡོད་རེད་བ། ཤར་ངོས་ལ་རྒྱ་ནག་ཡོད་རེད། ལྷོ་ངོས་ལ་ཡང་འབར་མ་ཡོད་རེད། རྒྱ་གར་ཡོད་རེད། བལ་ཡུལ་ཡོད་རེད། འབྲུག་ཡོད་རེད། ཨ་ནི་ནུབ་ངོས་ལ་ད་ད་ལྟའི་ངོས་ལ་རྩིས་སྟངས་འདྲ་པོ་དེ་ཚོ་ཏོག་ཙམ་མི་འདྲ་རེད་མ་གཏོགས་ཅིག་གིས་གཞན་པ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་མཚམས་དེ་བ་ལ་སླེབས་འགྲོ་བྱེད་ཀྱི་འདུག་ཨ་ནི་བྱང་ངོས་ལ་ཡང་ཨུ་གུར་དང་སོག་པོ་ཚོ་ཡོད་རེད། གྲོང་པ་ངོ་ཞུགས་འདུག་བོད་ག་རེ་ཟེར་ན་བོད་དེ་ landlocked རེད་བ། ང་ཚོ་ཆུ་ཡོད་མ་རེད་པ། རྒྱ་མཚོ་ཡོད་མ་རེད། ས་ལ་མཐའ་སྐོར་བསྡད་ཡོད་དུས་ཙམ་པ། ཨ་ནི་དེའི་གི་གནས་སྟངས་ཀྱི་འོག་ནས་རྒྱལ་ཁབ་མང་པོ་ཅིག་ལ་གྲོང་པ་ཆགས་ཀྱི་ཡོད་དུས་ཙམ་པ། ལོ་རྒྱུས་ཀྱི་ཐོག་ནས་འཛམ་བུ་གླིང་ནང་ལ་མི་འབོར་ཆེ་ཤོས་གཉིས་རྒྱ་ནག་དང་བོད་གཉིས་ཀྱི་བར་ག་རེ་ཟེར། རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་ལ་བོད་དེ་ཡོད་པ། བྱས་ཙང་སྔས་མ་རྒྱ་གར་དང་རྒྱ་ནག་དམག་ཁོ་རང་ཤོར་ཡོད་མ་རེད་པ། ག་རེ་ཟེར་ས་མཚམས་ཡོད་མ་རེད་པ་མཉམ་དུ། ད་བོད་ལ་བཙན་འཛུལ་བྱས་ནས་ཨ་ནི་གཞི་ནས་ད་རྒྱ་གར་དང་རྒྱ་ནག་གི་ས་མཚམས་ལ་ལབ་ཡོད་དུས། ཡིན་ནའི་ད་ལྟ་རྒྱ་གར་གཞུང་གིས་ཁག་ཅིག་མིང་བརྗེ་པོ་རྒྱག་གི་མི་འདུག་བ། ག་བ་ལ་བརྗེ་པོ་རྒྱག་མི་འདུག Indo-Tibetan Border Police, Indo-Tibetan Border Force། དེ་འདྲའི་གཉིས་ཡོད། ITBP, ITBF། དེ་ཚོ་རྒྱ་གར་གཞུང་གིས་ Indo-China བཟོས་མི་འདུག་བ། ད་ལྟ་ Indo-Tibetan རང་འཇགས་བཞག་འདུག་བ། དེ་ལ་གནད་འགག་ཅིག་ཡོད། དེ་ཚང་མ་ངས་ཁོང་ཚོར་ལབ་དགོས། རྒྱ་གར་གཞུང་གིས་བསམ་བློ་གནང་སྟངས་འདི་རྒྱབ་ལོགས་ལ་ཡ་དེ་ཚོ་ཕྲན་ཁ་མིང་བརྗེ་པོ་མ་རྒྱག་ཡ་གནད་འགག་ཞིག་ཡོད་རེད་ད། ཁ་ནས་ཁ་ཐུག་ལབ་མ་ལབ་ཅིག་རེད་མ་གཏོགས་ཅིག་གིས་དེ་ཚོའི་རྒྱབ་ལྗོངས་ལ་བསམ་བློ་བཏང་ཡ་མང་པོ་ཡོད་རེད་ཟེར་ནས། འོ་དེ་འདྲའི་ལབ་བསྡད་ཀྱི་ཡོད། དེ་ཙང་ geostrategic importance of Tibet བོད་ཀྱི་ས་ཆའི་ཆགས་བབ་ཁོ་རང་གི་ཐོག་ནས་གནད་འགག་དེ་ཤེས་པ་ཡིན་ན། ཡང་འདིའི་ཐོག་ལ་ཡང་འགྲེལ་བཤད་རྒྱག་ཡ་མང་པོ་བྱུང་ཡོད་པ། མ་འོངས་བོད་ལ་ཡང་དབུ་མའི་ལམ་གྱི་ཐོག་ནས་ཞི་བའི་གི་ཐོག་ནས་བོད་རྒྱའི་དཀའ་རྙོག་དེ་སེལ་ཐུབ་པ་བྱུང་བ་ཡིན་ན། བོད་གཅིག་པོ་མ་ཡིན་པའི་གི་ལྷོ་ཨེ་ཤེ་ཡ་དང་ལྷོ་ཤར་ཨེ་ཤེ་ཡ་མང་པོ་ཅིག་ནང་ལོགས་ལ་ཞི་བདེ་བསྐྲུན་ཐུབ་ཡ་གི་ཡང་རྨང་གཞི་ཞིག་ཡོད་རེད། དེའི་འགྲེལ་བཤད་རྒྱབ་ཐུབ་དགོས་པ། རེད་བ། འོ་དེ་འདྲས་བྱས་ནས་ད་ད་གིན་ད་རྒྱལ་བ་རིན་པོ་ཆེ་གིས་བོད་གལ་ཆེན་པོ་བོད་པ་ཅིག་ཡིན་པའི་ཆ་ནས་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་འདུག་བྱས་ནས་ད་གལ་ཆེན་པོ་བརྩིས་ན་ཡང་འདུག་བྱས་ནས་བརྩིས་གནང་གི་ཡོད་རེད་མ་གཏོགས་བོད་པ་གཅིག་པོར་ཁེ་ཕན་ཡོད་པའི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་མ་རེད། དེ་ནས་བཞི་པ་འདི་ད་རྒྱ་གར་གནའ་བོའི་རིག་གཞུང་ཚོ་རེད། རྒྱ་གར་གནའ་བོའི་རིག་གཞུང་ཚོ་ནང་ལོགས་ནས་རྒྱ་གར་གནའ་བོའི་རིག་གཞུང་སྣ་ཚོགས་ཡོད་རེད། དེའི་ནང་ནས་ལྷག་པར་དུ་ད་ནང་ཆོས་དེ་གནའ་བོའི་རིག་གཞུང་གི་ནང་གཅིག་འདུག་བ། དེའི་ནང་ནས་ད་དཔལ་ནཱ་ལེནྡྲའི་བརྒྱུད་པ་འདྲ་བོ་བྱས་ན་ཨ་ནི་ཚད་མ་རིག་པ་དང་དེ་ཚོ་ད་ཚད་མ་དང་དབུ་མ་དང་ཕར་ཕྱིན་ཟེར་ཡ་དེ་ཚོ་ཨ་ནི་ཧང་སང་ཡ་གི་ད་གཏིང་ཟབ་པོ་ཡིན་པ། དེ་ཚོའི་སྐོར་དེ་ད་སྐུ་མདུན་གྱིས་བཀའ་གནང་གི་ཡོད་རེད། དེ་གས་ད་སྐུ་མདུན་གྱི་གོ་སྟོན་སྲུང་བརྩི་ཞུས་རེད། སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་ཞུས་རེད་ཟེར་ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ང་ཚོ་ག་དུས་ཡིན་ནའི་མ་བརྗེད་པ་ཆགས་པ་རེད། རྒྱལ་བ་རིན་པོ་ཆེ་འདི་ནང་བཞིན་ཞིག་མེད་པ་ཡིན་ན། ཨ་ནི་ང་ཚོའི་ད་ལྟའི་སྤྱི་ཚོགས་འདི་དེ་འདྲ་ཅིག་ལ་སླེབས་ཐུབ་ཡ་ཁག་པོ་ཞེ་དྲག་རེད། ར། 1950 59 60་དེ་བར་ལ་ཁྱེད་རང་ཚོ་སྤོ་བོ་རྨོ་མོ་ཚོ། ང་ཚོའི་པཱ་ལགས་ཨ་མ་ཁོང་ཚོ་བོད་ནས་ཚུར་ཡོང་དུས་ཙམ་པ་ལ། ཁོ་ཚོས་ལོ་གཅིག་གི་ནང་ལོགས་ལ་ཕར་ལོག་ཡ་རག་གི་རེད་བསམ་རེད་མ་གཏོགས། གཅིག་གིས་བཙན་བྱོལ་ནང་ལོགས་ལ་ལོ་66་དེ་འདྲ་བསྡད་དགོས་ཐུག་གི་རེད་བསམ་ཡོད་མ་རེད། རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡིན་ནའི་1910་ལ་རྒྱལ་བ་སྐུ་ཕྲེང་13པ་རྒྱ་གར་ལ་ཞབས་སོར་འཁོད་དགོས་བྱུང་བ་རེད། 12་ལ་ཡང་ཕར་བོད་ལོག་པ། དེ་བྱེད་དུས་རྒྱལ་བ་སྐུ་ཕྲེང་14པའི་སྐབས་ལ་ཡང་ང་ཚོ་ལོ་ཁ་ཤས་ནང་ལོག་ཡ་རག་གི་རེད་བསམ་ཡོད་རེད་མ་གཏོགས། ཡུན་རིང་པོ་བསྡད་དགོས་བྱུང་གི་རེད་བསམ་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྔ་མོ་ནས་བྱས་ནས་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས། སློབ་གྲྭ་ཁག་བཙུགས་ཡ། དགོན་སྡེ་ཁག་བཙུགས་གནང་ཡ་དང་། གཞིས་ཆགས་ཁག་བཙུགས་གནང་ཡ་ཚང་མ་ལོ་ཧང་སང་ཡ་གི། རྒྱལ་བ་རིན་པོ་ཆེ་སྔོན་མ་50 59 60་དེ་བ་ལ་བཀའ་སློབ་གནང་བཞག་གི། 60་ནས་བྱས་ནས་མར་བཀའ་སློབ་གནང་བཞིན་ད་ལྟ་མཇལ་བ་ཡིན་ན། ནང་དོན་ལ་འགལ་ཟླ་ཅི་ཡང་མི་འདུག་ང་ཚོ་འདྲ་བོ་བྱས་ན་མི་དཀྱུས་མ་བྱས་ན་སྔོན་མ་སྐད་ཆ་བཤད་བཞིན་པའི་ད་ལྟ་སྐད་ཆ་བཤད་བཞིན་པའི་བར་ལ་འགལ་ཟླ་འགྲོ་སྲིད་ཀྱི་རེད་བ། ག་རེ་ཟེར་ན་སྐབས་དེ་དུས་ཚང་མ་ཉམས་མྱོང་ཞེ་དྲག་མེད། ག་རེ་ཟེར་ཤེས་བྱ་ཞེ་དྲག་མེད་དུས་སྐད་ཆ་བཤད་བཞག་པ་དང་། ད་དེང་སང་གནས་ཚུལ་མང་པོ་ཅིག་མགོ་ཚོས་ནས་སྐད་ཆ་བཤད་སྟངས་བར་ལ་ཁྱད་པར་ཞེ་དྲག་ཡོང་གི་འདུག་སྐུ་མདུན་བཀའ་སློབ་གནང་སྟངས་ཚོ་སྔོན་མ་ནས་དགོངས་པ་བཞེས་སྟངས་དག་རེད་འདུག་རྒྱ་ཆེན་པོ་ཞེ་པོ་ཅིག་ཨ་ནི་མང་གཙོའི་སྒྲིག་འཛུགས་གསོལ་རས་གནང་ཡ་དང་འདི་གའི་ཚང་མ་ལོ། ད་ད་ལྟ་ང་ཚོའི་སྒྲིག་འཛུགས་ད་མ་འོངས་པ་ང་ཚོས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་ལྟ་ང་ཚོ་ཕར་ང་སྲིད་སྐྱོང་གི་མིང་ཞིག་འཁྱེར་བྱས་ངས་འཛམ་བུ་གླིང་སྐོར་ར་རྒྱག་འགྲོ་གི་ཡོད་རེད། རང་དེ་དུས་ཙམ་ང་ཚོ་ལ་ཡ་ཏོག་ཙམ་གུས་བརྩི་ཡོང་ཡ་དང་མཐོང་ཡོང་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་རེད། ད་ལྟ་ཡིན་པས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་91་གི་ཕེབས་ཡོད་དེ། རྡ་རམ་ས་ལ་ལ་གནས་ཡོད་མེད་ན་ཚང་མ་ལོ་སྐུ་མདུན་མཇལ་ཁ་བཅར་གི་འདུག་བ། འདིའི་ཞོར་ལ་ནི་ང་ཚོ་བོད་མི་སྒྲིག་འཛུགས་དང་འདུག་བྱས་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་འདི་ཁྱེད་ཚོ་དུས་ནམ་ཡང་བརྗེད་རུང་མ་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་སྐབས་རེ་སྐབས་རེ་བཀའ་དྲིན་བསམ་ཤེས་ཁྱོན་ནས་མེད་པ་དེ་འདྲ་ཡོང་གི་འདུག་བ། མི་ཚེ་གང་ཙམ་བོད་ཕྲུག་ཁྱིམ་སྡེ་ནང་བསྡད། བོད་ཕྲུག་ཁྱིམ་སྡེའི་ཁ་ལག་ཟ། སློབ་སྦྱོང་སྤྲད། སློབ་སྦྱོང་ཐོན་ཚར་དུས་ཙམ་པ་ལ་ཡང་སྤྱི་པ་ལ་ཁ་བཏང་ནས་དེ་འདྲ་ཡོང་གི་འདུག་བ། ང་ཚོ་ཧང་སང་ཡང་ཐབས་སྐྱོ་པོ་རེད། དེ་སློབ་སྦྱོང་སྤྲད་ནས་ཕན་ཐོགས་བྱུང་མ་སོང་ཨ། འོ་འདུག་སེ་རེད། ད་འདི་གཅིག་ཞུས་ན་བསམ་པ། ད་འདི་ནང་ལོགས་དོན་ཚན་བཞི་འདི་ནང་ལོགས་གནད་དོན་མང་པོ་ཅིག་ཚུད་བསྡད་ཡོད་རེད། ད་ད་ལྟ་ང་ཚོའི་ལས་འགན་འདི། ང་ཚོའི་ལས་འགན་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། བོད་དོན་བདེན་མཐའ་གསལ་ཡ་ཟེར་དེ་རེད། ད་ཡིན་ནའི་ད་ལྟ་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་དང་། དེའི་འོག་གི་འགོ་ཁྲིད་ཚོའི་བྱེད་སྟངས་ལ་བལྟས་པ་ཡིན་ན། ཅིག་སྐད་ཆ་བཤད་བྱས་གོ་བརྡ་འཕྲོད་ས་རེད་བསམ་བསམ་འདྲ་བོ་ཅིག་ད་ལྟ་ཡིད་ཆེས་རྙེད་ཀྱི་མི་འདུག་ད་མ་འོངས་པ་རྒྱ་ནག་གི་འགོ་ཁྲིད་ཏོག་ཙམ་བསམ་ཤེས་ཡོད་མཁན་ཅིག་སླེབས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གསུངས་བཞག་ཡ་དེ་ཧང་སང་ཡ་གི་རླབས་ཆེན་དང་དགོངས་པ་རླབས་ཆེན་རེད། རེད་བ། དེ་ལ་དགོས་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་བྱུང་ཡོད་རེད། དགོངས་པ་བཞེས་ཡ་དེ་1973་ཟེར་ནས་དགོངས་པ་བཞེས་ཡིན་ཞེས་སྐུ་ཉིད་བཀའ་གནང་གི་འདུག་ཨ། 73་ཟེར་དུས་ཙམ་པ་བོད་ནང་ག་རེ་འགྲོ་བསྡད་ཡོད། ག་རེ་འགྲོ་བསྡད་ཡོད་ཤེས་ཀྱི་ཡོད་པས། 1966་ནས་76་བར་དུ། ལོ་10་རིང་ག་བོད་ནང་ག་རེ་འགྲོ་བསྡད། རིག་གནས་གསར་བརྗེ། Cultural Revolution། རྒྱ་ནག་དམར་པོའི་གི་Red Army ཚོ་བཏང་བྱས་བོད་པའི་དགོན་པ་ཚོ་གཏོར། གྲྭ་པ་ཚོ་བསད། བཅོམ་དགོས་ཡ་བཅོམ། ཉེས་པ་བཏང་དགོས་ཡ་བཏང་། འདྲ་མི་འདྲ་བྱས་པ་ད་རྒྱ་ནག་ང་ཚོ་བོད་པ་བོད་པའི་དགོན་པ་6000་ལྷག་ཞིག་གཏོར་ཡ་དང་བོད་མི་ས་ཡ་གཅིག་དང་འབུམ་གཉིས་ཤིག་གང་ལྟར་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་པ་ཡིན་ནའི་རྒྱ་ནག་གི་དབང་བསྒྱུར་བྱས་པའི་རྒྱུ་མཚན་ལ་བརྟེན་ནས་མེད་པ་ཆགས་པ་རེད། དེ་ག་ཞིག་གི་དཀའ་ངལ་མང་པོ་ཞིག་མྱངས་བསྡད་པའི་སྐབས་དེར། ང་ཚོ་དེ་དུས་བོད་ནང་ལ་ཕར་མི་བཏང་ཐུབ་ཀྱི་ཡོད་མ་རེད། བོད་ནས་ཚུར་མི་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དཀའ་ངལ་ཅིག་གི་འོག་ལ་ད་བོད་དེ་གནས་ཡོང་མི་ཡོང་། བོད་དེ་ཆགས་ཡོང་འཇིག་ཡོང་ག་རེ་བྱེད་ཡོང་། འདི་འདྲའི་གི་གནས་སྟངས་འཛམ་བུ་གླིང་ལས་རྒྱལ་བ་རིན་པོ་ཆེ་ཕལ་ཆེར་1967་ལོར་ཐེངས་དང་པོ་ཨེ་ཤེ་ཡ་རྒྱལ་ཁབ་ཁ་ཤས་ཤིག་ལ་ཆིབས་གནང་ཡོད་རེད། 73་ལ་ཡུ་རོབ་ལ་ཐེངས་མ་དང་པོ་ཆིབས་གནང་། 79་ལ་ཨ་མི་རི་ཀ་ལ་ཐེངས་མ་དང་པོ་ཆིབས་གནང་། དེ་ནས་བཟུང་འདི་སྔོན་ལ་ང་ཚོ་ཞེ་དྲག་སྙོབ་ཐུབ་མི་འདུག་བ། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ན་མ་གཏོགས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཟེངས་སུ་ཐོན་པའི་ལས་ཀ་བྱེད་ཐུབ་ཡ་ཁག་པོ་རེད་བ། དེ་ཡིན་དུས་ཙམ་པ། ད་དེ་ནས་ཕྱིན་ནས་སྐུ་ལས་བསྐྱོན་བསྐྱོན་བསྐྱོན་ནས་ཨ་ནི་87་ལོ་ལ་ཞི་བའི་དོན་ཚན་ལྔ། 88་ལོ་ལ་སི་ཊ་ར་སི་བྷག་གྲོས་འཆར་དེ་ཞི་བའི་དོན་ཚན་ལྔ་ནང་ནས་ལྔ་པ་དེ་ཞི་མོལ་གྱི་སྐོར་ལ་ཡང་རྒྱས་པ་ཅིག་བཀའ་སློབ་གནང་། འདུག་བྱས་ནས་ད་མར་རིམ་པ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 ་འདུག་བྱས་ནས་མར་ཕེབས་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དབུ་མའི་ལམ་ལ་ནོར་འཁྲུལ་གང་ཡང་ཡོད་མ་རེད། ད་ཡ་ལན་བྱེད་མཁན་དེ་ཁ་གཏད་དེ་རྒྱ་ནག་ཆགས་བསྡད་ཡོད་དུས་ཙམ་པ་ཕ་གིའི་བསམ་ཤེས་མེད་མཁན་གྱི་འགོ་ཁྲིད་ཚོ་སླེབས་བསྡད་ཡོད་དུས་ཨ་ནི་ཡ་ལན་ཚད་ལྡན་ཡོང་གི་ཡོད་མ་རེད། དེ་རེད། རོ། ང་ཚོའི་ངོས་ནས་བོད་རྒྱའི་དཀའ་རྙོག་སེལ་ཡག་གི་འདུན་པ་ཆ་ཚང་ཞིག་ཡོད་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། European Union ཟེར་ཡག་གི་བསམ་བློ་ཞིག་ཡོད་རེད་པ། དེ་ཡག་པོ་ཞེ་དྲག་རེད། ག་རེ་ཟེར་ན་མི་སྤྱིའི་ཁེ་ཕན་ལ་ལྟ་གི་འདུག་བ། ད་གལ་སྲིད་འདི་ཡོ་རོབ་ལ་ཡོང་གི་ཡོད་ན་ཨ་ནི་ང་ཚོ་བོད་དང་རྒྱ་ནག་མ་ཡོང་ཡང་ག་རེ་ཡོད་རེད། གང་ལྟར་ང་ཚོ་བོད་ལ་ཕར་ལོག་ཡ་བྱུང་བ་ཡིན་ན། ངོ་བོ་ག་རེ་ཞིག་ནས་འོག་ནས་ལོག་གི་ཡོད་པ་ཡིན་ནའི། རྒྱ་མི་མཉམ་དུ་མ་བསྡད་རང་བསྡད་རེད་བ། ཕྱོགས་གཅིག་བལ་པོ་དང་འབྲུག་དང་རྒྱ་གར་དང་དེ་ཚོ་གྲོང་པ་བྱེད་མི་མ་བསྡད་རང་བསྡད་རེད་བ། གྲོང་པ་བྱེད་མི་བསྡད་དགོས་ཀྱི་ཡོད་ན་འཆམ་བཞིན་བསྡད་ན་ཡག་གི་རེད་མ་གཏོགས་ཅིག་རྟག་པར་འཁྲུག་པ་བརྒྱབ་སྟེ་ཕན་མ་རེད། སོ་སོས་མ་སྐྱིད་པ་གཞན་པ་དེ་མ་སྐྱིད་པ་བཟོ་བསྡད་ཀྱི་རེད་བ། འོ་དེ་འདྲའི་གི་དགོངས་པ་ཅིག་བཞེས་ཀྱི་ཡོད་རེད། འགོ་ཁྲིད་སོ་སོའི་མི་ཡིན་པ་ཡིན་ནའི་ཚད་ལྡན་ཅིག་བྱེད་མ་ཐུབ་ན་ཆོས་སྐད་མི་འདུག་བོད་པ་ཅིག་འགོ་ཁྲིད་ཡིན་པའི་ཆ་ནས་བོད་པ་རང་ལ་ཡང་བརྙས་བཅོས་བཏང་བསྡད་ན་ཆོས་ཟེར་མི་འདུག་འོ་དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་གནང་ནས་དེ་འདྲའི་བཞེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་89་གྲངས་ནང་ལ་ནས་ཨ་ནི་བོད་ནས་ཚུར་ཏོག་ཙམ་རྒྱ་ནག་ལ་འགོ་ཁྲིད་ཏོག་ཙམ་གུ་ཡངས་པོ་དེ་འདྲ་ཁྱེད་ཧུའུ་ཡའོ་པང་ཟེར་ཡ་དང་ཀྲའོ་ཝེ་ཧྥང་ཟེར་ཡ། ཀྲའོ་ཝེ་ཧྥང་མ་རེད། ཀྲའོ་ཙི་ཡང་ཟེར་ཡ་ཁོང་ཚོ་གྲས་ཀ་དེ་ཁྱེད་བྱས་ཨ་ནི་བོད་ལ་89་གྲངས་ནང་གུ་ཡངས་ཏོག་ཙམ་བྱུང་བ་རེད། ཨ་ནི་བོད་ནས་ཚུར་མི་སླེབས་ཐུབ་པ་རེད་པ། ད་ལྟ་ང་ཚོ་དེ་དམངས་གཙོའི་ཀ་བ་གསུམ་ནང་ལ་མཛད་གཙོ་ཕྱག་ལས་གནང་མཁན་མང་པོ་ཅིག་དབུ་མའི་ལམ་ལ་བརྟེན་ནས་བོད་ནས་ཚུར་སླེབས་ཐུབ་པ་རེད། དེ་ལ་དེ་ཚོས་ཤེས་དགོས་འདུག་བ། དབུ་མའི་ལམ་ལ་བརྟེན་ནས་འཛམ་བུ་གླིང་ལ་ང་ཚོ་གང་ལ་སྙོབ་ས་ཞིག་ཡོད་རེད། དེ་མ་གཏོགས་སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་འགྲོ་གི་ཡོད། སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་ན་ང་རང་ཚོ་གཅིག་པུ་ཡང་སྔས་མ་ནང་བཞིན་ལྷག་བསྡད་པ་མིན་བྱས་མཁན་མེད་པ་དང་། འོ་འདུག་སེ་རེད། བྱས་ཙང་ད་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ཡང་དག་པ་ཅིག་དང་དངོས་གནས་དྲང་གནས་ཀྱི་རིག་པ་བཏང་བྱས་སྒྲུབ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་ན་ཨ་ནི་ག་རེ་ཟེར་དགོས་རེད། སྲིད་བྱུས་དབུ་མའི་ལམ་ཡིན་པ་གང་ཞིག་ལ་བཀའ་ཤག་སོ་སོ་སོའི་གི་དུས་ཡུན་ལ་ཨ་ནི་ཐབས་བྱུས་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད་རིག་པ་བཏང་དགོས་པ་དང་སྒྲུབ་སྟངས། ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་ང་ཚོ་སླེབས་ཡོད་པ། བྱས་ཙང་དབུ་མ་ལ་ཆེ་མཐོང་ཡོང་ཡ་ལ་ལོ་རྒྱུས་ཀྱི་གནས་བབ་ཤེས་དགོས་པ་རེད། ཨ་ནི་ལོ་རྒྱུས་གནས་བབ་ཤེས་དགོས་ཀྱི་ན་སོ་སོ་སོ་དང་པོ་སྦྱང་དགོས་པ། རྒྱ་ནག་ག་རེ་བཤད་ཀྱི་འདུག་ང་རང་ཚོ་བོད་པས་ག་རེ་བཤད་ཀྱི་འདུག་ཕྱིའི་ནུབ་ཕྱོགས་ཀྱི་བོད་ཀྱི་ལོ་རྒྱུས་སྒང་ལ་ཉམས་ཞིབ་བྱེད་མཁན་ཚོ་ག་རེ་བཤད་ཀྱི་འདུག་དེ་ཚང་མ་བལྟས་བྱས་ཨ་ནི་སོ་སོ་སོའི་དཔྱད་པ་བྱེད་ཡ་གི་ནུས་པ་ཅིག་འདུག་བཞིན་ཡོང་གི་རེད། ད་ཕལ་ཆེར་ད་ཁྱོད་ཚོ་སྤྱི་བཏང་གི་ཕྲུ་གུ་ཚོའི་attention span ནི་སྐར་མ་15་ཡིན་གྱི་མ་གཏོགས་ཡོད་མ་རེད་དོ། ངས་སྐད་ཆ་བཤད་ན་ནི་ངས་སྐད་ཆ་རིང་པོ་ཞིག་བཤད་ཀྱི་རེད། རྒྱུ་མཚན་ད་ང་ཚོ་ལོ་ལྔ་ནང་ཐེངས་མ་གཉིས་སུ་མ་ཐུག་གི་ཡོད་མ་རེད། འདིའི་སྒང་ལ་ཁྱེད་རང་ཚོ་ལོ་ཆུང་བ་རེད། ང་ཚོའི་མ་འོངས་པར་རེ་བ་རྒྱབ་ས་རེད། ད་ལྟ་ནས་ངས་དེ་བཤད་ནས་ཆ་ཚང་ཅིག་མ་ཤེས་པ་ཡིན་ནའི་སེམས་ནང་བག་ཆགས་འདྲ་བོ་བཞག་ན་ཨོ་སྔས་མ་འདི་འདྲ་ཞིག་གོ་མྱོང་ཨ་བསམ་ས་འདྲ་ཞིག་ང་འདི་ཡང་བསྐྱར་ཅིག་བལྟ་དགོས་ཀྱི་འདུག་བསམ་ནས་འདུག་བྱས་ནས་སློབ་སྦྱོང་འཕར་མ་འཕར་མ་བྱས་ནས་ཡོང་གི་རེད་བ། ཁྱོད་ཚོ་ད་ལྟ་སློབ་གྲྭ་ལ་སློབ་སྦྱོང་བྱེད་བསྡད་ཡོད་རེད། ང་སློབ་སྦྱོང་ཐོན་ཚར་བའི་སྐད་ཆ་རེད། ལས་ཀ་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཡིན་ནའི་ཁྱོད་ཚོ་ལས་སློབ་སྦྱོང་ང་མང་བྱེད་ཀྱི་ཡོད་དེང་སང་། ཉི་མ་རྟག་པར་རེ་ཞིག་ང་ཚོ་དབུ་མའི་ལམ་བཤད་ཡོང་དུས་ཙམ་པ་ད་རྒྱལ་སྤྱིའི་ཆབ་སྲིད་ཁྱོན་ཡོངས་ནས་ཤེས་དགོས་འདུག་ང་རང་ཚོ་བོད་པ་ཚོས་ཀྱི་བོད་ཀྱི་གནད་དོན་ལྟ་ཡོང་དུས་ཙམ་པ་ང་ཚོའི་གནད་དོན་འདི་ལས་ཆེ་བ་ཞིག་མི་འདུག་བསམ་བསམ་འདྲ་དྲན་གྱི་རེད་བ། ཡིན་ནའི་འཛམ་བུ་གླིང་དཀའ་ངལ་ག་ཚོད་འདུག་དམག་ག་ཚོད་ཤོར་གྱི་འདུག་འཛམ་བུ་གླིང་གི་དོ་སྣང་ག་པར་སླེབས་ཀྱི་འདུག་རེད་བ། དེ་ཚོ་ཚགས་པར་རྒྱག་མཁན་ཚོ་གི་དོ་སྣང་ག་པར་སླེབས་ཀྱི་འདུག་དེ་ཚོ་བལྟས་ན་ཨ་ནི་འཛམ་བུ་གླིང་གི་དཀའ་ངལ་མང་པོ་ཡོད་པ་ནང་ལོགས་ནས་ང་ཚོ་བོད་ཀྱི་གནད་དོན་དེ་ག་པར་སླེབས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་ང་རང་ཚོ་དཀའ་ངལ་དེ་འཐབ་རྩོད་བྱས་དེ་མེད་པ་བཟོས་ལ་ཨ་ནི་ང་རང་ཚོའི་ཐབས་ཇུས་སྒྲིག་ཡ་འདི་ཚང་མ་ལོ། མི་རིགས་གཞན་པ་ཚོ་ཡིད་སྨོན་པ་ཅིག་བཟོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དྲག་པོའི་ལས་ལ་ནི་ང་ཚོ་ཞུ་ཡ་ཡོད་མ་རེད། སྤྱི་བཏང་གི་ནང་ཆོས་དང་ལྟ་གྲུབ་དང་འགལ་འགྲོ་བ་རེད། རོ། ཨ་ནི་བོད་མི་ས་ཡ་བདུན་དང་ཕྱེད་ཀ་ཙམ་མ་གཏོགས་བོད་ནང་ཡོད་མ་རེད། རྒྱ་མི་དུང་ཕྱུར་14་སྐད་ཆ་བཤད་ཀྱི་ཡོད་རེད། ས་ཡ་བདུན་དང་ཕྱེད་ཀ་གི་དུང་ཕྱུར་14་ལ་འཛིང་ཐུབ་ཡ་གི་ཡོད་མ་རེད། དངོས་ཡོད་གནས་སྟངས་ཐོག་ནས་བཤད་པ་ཡིན་ནའི། འོ་དེ་འདྲ་ཡིན་དུས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ནས། ང་ཚོས་ཅིག་འཛམ་བུ་གླིང་ལ་འགྲེལ་བཤད་རྒྱབ་སྟངས་དང་དེ་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་རང་བཙན་རྩོད་མཁན་ཅིག་ཡིན་པ་ཡིན་ནའི། མ་འོངས་པར་རང་བཙན་དགོས་ཀྱི་ཡོད་ན། འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་འདུག་འདི་མ་འགྲུབ་པའི་གི་མ་འོངས་པར་རང་བཙན་ད་ག་ཐོབ་ཡ་ཡོད་མ་རེད། ད་ད་ལྟ་ཉེ་བའི་ཆར་ལ་ཡ་རྒྱ་ནག་གཞུང་གིས་Ethnic Unity Law ལབ་ནས་མི་རིགས་མཐུན་སྒྲིལ་དང་ཨ་ནི་ཅིག་ག་རེ་ཟ་སྐུལ་འདེད་ལབ་ཀྱི་ཡོད་ནའི་རེད། ད་མིང་འདྲ་མི་འདྲ་ལབ་བསྡད་ཀྱི་འདུག Progress ལབ་ཡ་ཚིག་དེ་འདུག་བྱས་ནས། མི་རིགས་མཐུན་སྒྲིལ་སྐུལ་འདེད་ཟེར་ཏེ་གང་ཚོད་ཨིན་ཇིའི་ནང་ལ་and ཅིག་བྲིས་བསྡད་ཀྱི་འདུག་རྒྱ་སྐད་ནང་ལ་and དེ་མི་འདུག་ཟེར་གྱི་འདུག་ དང་ཟེར་ཡ་དེ་མི་འདུག་ཟེར་ལབ་ཀྱི་འདུག་དེ་ཡིན་ཙང་གལ་སྲིད་དེ་འདྲ་ཞིག་མིན་ད་གང་ལྟར་མིང་དེ་སྙིང་རྗེ་པོ་ཞེ་པོ་རེད། མི་རིགས་འཆམ་མཐུན་ཟེར་ལབ་རོགས་མཐུན་སྒྲིལ་ཟེར་ལབ་དུས་ཨོ་ད་མི་རིགས་ནང་ཁུལ་མཐུན་སྒྲིལ་བྱེད་ཡ་ད་ཞེ་པོ་ཞིག་མེད་རེད། ནང་དོན་མར་ལྟ་ག་འགྲོ་ན་ཚང་མ་ལོག་བོད་པ་སོག་པོ་ཡུ་གུར་འདི་ག་ཚང་མ་ལོག་སྐད་ཡིག་མེད་པ་བཟོ་ཡ་རེད། ཆོས་མེད་པ་བཟོ་ཡ་རེད། ཨ་ནི་ཆོས་ལ་བརྟེན་པའི་གི་རིག་པའི་གཞུང་ལུགས་ཚང་མ་མེད་པ་བཟོ་ཡ་རེད། མི་དེ་རེད། ལག་བསྟར་དེ་ལོ་ལྔ་དྲུག་བདུན་བརྒྱད་སྔོན་ནས་བྱས་བསྡད་ཀྱི་ཡོད། གཏན་སྡོད་སློབ་གྲྭའི་ངོ་ཐོག་ནས་རེད། དགོན་པ་དམ་དྲག་བྱས་ཡ་རེད། ག་རེ་ཡིན་པ་ཡིན་ནའི་ཚང་མ་བྱས་བསྡད་ཀྱི་ཡོད། ཚང་མ་ལོ་རྒྱ་ནག་ཅན་དུ་འགྱུར་དགོས་པ་རེད་ད། བོད་པ་དེ་གའི་ཚང་མ་རྒྱ་རིགས་ཅན་དུ་འགྱུར་དགོས་པ་རེད། བོད་སྐད་ཚང་མ་ལོ་རྒྱ་སྐད་ཅན་དུ་འགྱུར་དགོས་པ་རེད། བོད་པའི་རིག་གཞུང་ཚོ་ཚང་མ་ལོ་རྒྱ་ནག་ཅན་དུ་འགྱུར་དགོས་པ་རེད། བོད་པའི་གི་ཆོས་དེ་ཡང་རྒྱ་ནག་ཅན་དུ་འགྱུར་དགོས་པ་རེད་ད། ད་ལྟའི་གི་རྒྱ་ནག་གི་སྲིད་འཛིན་འདི་གི་སྲིད་ཇུས་འདི་ག་རེ་རེད་ཟེར་ན། རྒྱལ་ཁབ་གཅིག་ལ་སྐད་ཡིག་གཅིག་མན་ཌ་རིན་མ་གཏོགས་མེད་པ། རྒྱ་ནག་ཁོ་རང་ཚོ་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཀོང་ཏང་དང་ཤན་ཙན་ཞིག་ཡོད་ས་འདུག་བ། ས་ཆ་དེ་ཚོ་ལ་ཀན་ཊོ་ནིས་མ་གཏོགས་ཅིག་མན་ཌ་རིན་རྒྱབ་ཤེས་ཀྱི་ཡོད་མ་རེད་པ། ཨ་ནི་ཀན་ཊོ་ནིས་སྐད་ག་ལེ་ག་ལེ་མེད་པ་བཟོ་གི་ཡིན་ལ་སྐོར། དེ་བྱེད་དུས་ད་བོད་ནང་ཡོང་མཁན་བོད་མི་དེ་གའི་དེ་བོད་སྐྱོར་རྒྱག་དཔེ་ཁག་པོ་ཡོད་རེད། དཔེ་སྟངས་འཛིན་ཞེ་པོ་བྱས་བསྡད་ཡོད་རེད། ཁྱེད་ཚོ་ཧང་སང་གི་རེད། ད་དེང་སང་སྔོན་མ་ནང་བཞིན་ལམ་ཁ་བཀག་དེ་ནས་བྱུང་ཚང་མ་སར་ཝེ་ལེན་སི་དང་ཀོན་ཊོལ་ཚང་མ་ལོ་ད་ཌི་ཇི་ཊའི་ཛི་བྱས་ཡོད་པ་དེང་སང་། འོ་དེ་འདྲའི་གནས་སྟངས་བྱས་ཙང་རྒྱལ་སྤྱིའི་ཆབ་སྲིད་གནས་སྟངས་ཤེས་དགོས་ཀྱི་ཡོད་རེད། རྒྱ་ནག་ནང་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཤེས་དགོས་ཀྱི་ཡོད་རེད། བོད་ནང་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཤེས་དགོས་ཀྱི་ཡོད་རེད། དེ་གའི་ཚང་མ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་འཛམ་བུ་གླིང་འདི་ནང་ལ་འགུལ་སྐྱོད་ག་རེ་རྒྱག་དགོས་ཀྱི་འདུག་དེ་ཧ་གོ་གི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ལམ་ཁ་དེ་གསལ་པོ་ཅིག་དང་གཙང་མ་ཅིག་དགོས་ཀྱི་འདུག་ཨ། གོམ་པ་ཞིག་རྒྱག་དགོས་ཀྱི་ཡོད་ནའི་ལམ་ཁ་གཙང་མ་ཡིན་ན་སྟབས་བདེ་པོ་འདུག་ཨ། དེ་མེད་ན་ཨ་ནི་གཙང་མ་མང་ཤོས་བཟོ་བསྡད་དགོས་འདུག་ཨ། འོ་དེ་བཞིན་ལམ་ཁ་འདི་ཚང་མ་ཤེས་དགོས་ཀྱི་ཡོད་རེད། འོ་དེ་འདྲ་བཞིན་ད་ད་རིང་ཕལ་ཆེར་དེལ་དེ་འདྲ་ཞིག་མེད་པ་རེད། ད་ལྟ་སང་ཉིན་ཡང་བོད་ཀྱི་ཌི་སི་བི་སུ་ཇཱ་ལ་བཤད་དགོས་པ་རེད། དེའི་ནང་ལ་ཨ་ནི་ངས་ཕལ་ཆེར་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་རྒྱ་ནག་གིས་རྒྱལ་སྤྱིའི་ནང་ལོགས་ལ་ཡང་ག་རེ་ག་རེ་འཁྲབ་ཀྱི་འདུག་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དམག་གི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དཔལ་འབྱོར་གྱི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་ཚོ་སྐོར་ལ་ཏོག་ཙམ་ཞིག་ད་སང་ཉིན་སུ་ཇཱ་ལ་འགྲོ་སྐབས་བཤད་བཞག་ན་བསམས་སོང་། ཨ་ནི་དེ་ཚོ་ད་རེ་ཀོཌ་བྱས་བསྡད་ཀྱི་ཡོད་དུས་ཡ་ཅིག་གཟིགས་མཁན་འགྲོ་བ་ཡིན་ན་ཨ་ནི་ཅིག་མུ་མཐུད་འགྲོ་བྱུང་བསྡད་ཀྱི་རེད། གཞན་པ་ས་ཆ་ག་པར་ཕྱིན་པ་ཡིན་ནའི་ངས་སྐད་བཤད་ཡ་དེ་གཅིག་པ་འགྲོ་ཆགས་རེད་པ། དེ་ཤེས་སོང་ངས། ཕན་འདྲ་ཞིག་ཐོགས་སོང་ངས། དངོས་གནས་རང་རེད་པ། ཡ་ཡ། ད་ཁྱོད་ཚོ་ཚང་མ་ལོག་འགྱུར་བ་ཐེབས་པའི་ང་རེ་བ་རྒྱག་མེད་ད། ཡིན་ནའང་གཉིད་ཚོགས་རྒྱག་མཁན་ཡོད་རེད། ཨ་སྟོང་རྒྱག་མཁན་ཡོད་རེད། སྐད་ཆ་མ་ཉན་མཁན་ཡོད་རེད། ཁྱེད་རང་ཚོ་ཕར་ཚུར་བཤད་བསྡད་མཁན་དེ་འདྲ་ཡོད་རེད། རེད་པ། ཁ་ཤས་ནི་སྐད་གོ་ཚུགས་ཡོད་ཀྱི་མ་རེད། དེ་འདྲ་ཡོད་རེད་དེ། ཡིན་ནའི་ཁྱེད་རང་ཚོ་ནང་ལོགས་ནས་ད་རིང་དེ་སྤུ་གུ་600 500་600་ཅིག་ཡོད་པ་ཡིན་ན། ཀ་ནི་ཤི་ཀ་རྩིས་ནས་དེ་འདྲ་ཞིག་ཡོད་པ་ཡིན་ན། དེའི་ནང་ལོགས་ནས་སྤུ་གུ་10་འགྱུར་བ་ཡག་པོ་ཐེབས་ནས་ད་ང་ད་རིང་དེ་ཡོང་བྱེད་མཁན་དོན་དག་འགྲུབ་སོང་བསམ་ས་རེད། ཚང་མ་ལོག་འགྱུར་བ་ཐེབས་རེ་བ་རྒྱག་གི་མེད་ད། ཁྱེད་རང་ཚོ་དོ་སྣང་ཡོད་མཁན་མེད་མཁན་སྣ་ཚོགས་བྱུང་གི་རེད་པ། ད་ཁྱེད་རང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ཡོད་དུས་ད་ལྟ་ཁྱེད་རང་ཚོ་སློབ་སྦྱོང་རག་ཡག་གི་ཆེད་དུ། ཨ་ནི་དེ་རྫོང་སར་ཤེས་རིག་དགོན་པའི་ངོས་ནས་མཐུན་རྐྱེན་སྦྱར་བྱས་ད་ད་ལྟ་འཛིན་སྐྱོང་ཟུར་དུ་འགོ་བཙུགས་ཡོད་པ་བཟོ་འདྲ་འདུག་དངོས་གནས་བྱས་ན་བྱེད་དགོས་ཡ་གལ་ཡོད་མ་རེད། ཡིན་ནའི་ང་ཚོ་མི་རིགས་གཅིག་པ་དེ་ཡིན་པའི་སོང་ཙང་རྫོང་ཁ་ཆོས་སྡེ་རྫོང་ཁ་ཆོས་སྡེ་རྫོང་སར་ཤེས་རིག་གི་དབུ་ཁྲིད་འདུག་ཕྱིན་གནང་གི་ཡོད་རེད། འདི་གོ་སྐབས་མ་འཆུག་པ་བྱས་རེད་པ། འདི་གོ་སྐབས་འདི་དམ་འཛིན་བྱས། ཨ་ནི་ནང་ཆོས་ངོ་སྤྲོད་བྱུང་བ་ཁོ་རང་སྐལ་བ་བཟང་པོ་ཡིན་བསམ་དགོས་རེད། ང་ཚོ་འགྲོ་བ་ཡིན་ནའི་ད་འཛམ་བུ་གླིང་ག་བ་ག་སར་འགྲོ་གི་ཡོད་རེད། མི་འདྲ་མི་འདྲ་ཐུག་གི་ཡོད་རེད། ང་ཚོའི་ལས་ཀ་དེ་ལ་འདུག་བསྡད་ན་ཁྱོད་ཚོས་ཅིག་མཐོ་པོ་འགྲོ་གི་ཅིག་དང་ཡིན་མདོག་ཁ་པོ་འདྲ་ཞིག་མཐོང་གི་ཡོད་ཀྱི་མ་གཏོགས་ཅིག་ཉི་མ་རེ་རེ་རེ་ལ་གནས་ཚུལ་ག་རེ་བྱུང་བ་ཡིན་ན་ཚང་མ་ལ་དཀའ་ངལ་བཤད་མཁན་མ་གཏོགས་ཅིག་གནས་ཚུལ་བཟང་ང་ཞིག་འདྲ་བཤད་མཁན་ཡོད་མ་རེད། ཅིག་ཅིག་ཅིག་དཀའ་ངལ་འདུག་ཡིན་ཡིན་དཀའ་ངལ་འདུག་སུམ་སུམ་སུམ་དཀའ་ངལ་འདུག་ཅིག་རོགས་པ་བྱེད་རོགས་བྱེད་མཁན་ཅིག་ད་དུང་བོད་པ་དཔལ་འབྱོར་ཡར་འགྲོ་འདུག་རོགས་པ་མང་ང་བྱེད། དངོས་གནས་བྱས་ན་དཔལ་འབྱོར་ཡར་འགྲོ། ཤེས་ཡོན་ཡར་འགྲོ་ན་སོ་སོ་སོ་དཀའ་ལས་རྒྱབ་བྱས་ཨ་ནི་སྒྲིག་འཛུགས་ལ་ཞེ་དྲག་ཞུ་མི་དགོས་ཅིག་སོ་སོ་སོ་སྒྲིག་སྒྲིག་བཟོ་དགོས་རེད་པ། གཞུང་ལ་ཞུ་དགོས་དགོས་ནི་གཞུང་གི་གསེར་རྡོག་རྡོག་བྱེད་པ་ནང་བཞིན་བྱས་ནས་ང་ཚོ་དེ་བ་གསེར་འབྲུ་བའི་ཡོད་པ་འདྲ་བྱེད་ཀྱི་འདུག་ཁོང་ཚོས་ཏོག་ཙམ་ཞིག་ཁྱེར་འདུག་བྱས་ན་གསེར་རྡོག་རྡོག་ཅིག་རག་གི་ཡོད་འདྲ་བྱེད། ཨ་ནི་འདི་བཙོང་བྱས་ནི་བོད་པའི་གཞིས་ཆགས་བཀྲམ་ཡ་དེ་མ་ད། སློང་རྐྱང་རྐྱང་རྒྱབ་འགྲོ་ཚང་མ་ལ། རྒྱ་གར་གཞུང་ནས་ཡིན་ནའི་སློང་རྒྱག་པ་རེད། ཨ་མི་རི་ཀའི་གཞུང་ནས་ཡིན་ནའི་སློང་རྒྱག་པ་རེད། ར་སློང་མ་རྒྱག་ད་ལྟ་འགྲོ་ས་ཡོད་མ་རེད། ཡིན་ནའི་མ་འོངས་པ་ང་ཚོས་རང་ཁ་རང་གསོ་ཟེར་དེ་ཚོ་ཡོང་ཡག་ཆེད་དུ་ད་ལྟ་ཁ་ཕྱོགས་ཅིག་འགྲོ་བསྡད་ཀྱི་ཡོད། དེ་ད་ད་རིང་འགྲེལ་བཤད་རྒྱབ་མང་བ་བྱས། འདི་མང་ཚོགས་སྐབས་ལ་ཡང་མང་ཞིག་མི་མང་ཐུག་ཚུགས་པའི་སྐབས་ལ་མང་ཞིག་འགྲེལ་བཤད་རྒྱབ་པ་ཡིན་ན། ཏག་ཏག་བསྡད་ཀྱི་རེད་བསམ་གི་འདུག་ད་ད་རིང་ཁྱེད་རང་ཚོ་ལ་གཞི་རིམ་ངོ་སྤྲོད་འདྲ་པོ་ཅིག་སོ་སོ་བོད་པ་ཡིན་པའི་ཆ་ནས་མ་འོངས་པ་ང་ཚོ་ལ་འགན་ཅིག་ཡོད་བསམ་བསམ་བྱས། ང་ཚོ་ཆུང་ཆུང་སྒང་ལ་ང་ཚོའི་ཕ་མ་ཚོ་ལབ་བསྡད་ཀྱི་རེད། རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ཨ། བོད་སྤྱི་པའི་ལས་ཀ་བྱེད་ཨ་ལབ་བསྡད་ཀྱི་རེད། ད་ཁྱེད་རང་ཚོ་ལ་སྐུལ་མ་བཏང་མཁན་དེ་རྒན་ལགས་རྣམ་པ་ཚོ་ཡོད་རེད། ཕ་མ་ཡིན་རེད། ང་ཚོ་ཡོད་རེད། དེ་ཡང་སེ་ཡང་སེ་སྔས་མ་ནང་བཞིན་དགོས་མ་རེད། ང་ཚོ་ཆུང་ཆུང་སྐབས་ལ་ཕ་མ་བོད་ནས་ཚུར་སླེབས་ཚར་ཟེར། ཨ་ནི་བོད་སྐོར་འགྲེལ་བཤད་མང་པོ་རྒྱག་གི་རེད། ཨ་ནི་ཁྱེད་རང་ཚོ་འགྲེལ་བཤད་རྒྱབ་ན་ཡང་ཡག་པོ་ཉན་གི་ཡོད་མེད་གང་ཤེས། རེད་བ། དེ་བཞིན་ཉན་པ་ཡིན་ན་ཨ་ནི་སོ་སོ་སོའི་དཔེར་ན་ཆུང་ཙག་ཆུང་ཙག་ཡིན་ནའི་པཱ་ལགས་ག་བ་རེད། པཱ་ལགས་ཁམས་ནས་ཡིན་ན་ཁམས་ག་བ་ནས་རེད། ཨ་ནི་ས་བཀྲའི་ནང་བལྟས་བྱས་ཨོ་ངའི་པཱ་ལགས་ལུང་པ་འདི་ནས་རེད་ཤག་ཟེར། ཨ་ནི་ས་བཀྲ་ལ་ལྟ་ཡ་དོ་སྣང་བྱུང་གི་རེད་བ། ཨ་ནི་བོད་ལབ་དུས་ག་འདྲས་རེད་འདུག་རྒྱ་ཆེན་པོ་ག་འདྲས་རེད་འདུག་ཨ་ནི་ས་ཆ་མི་འདྲ་མི་འདྲ་ཁམས་ཀྱི་ས་ཆ་ག་བ་ག་བ་རེད་འདུག་ཨ་མདོའི་ས་ཆ་ག་བ་ག་བ་རེད་འདུག་དབུས་གཙང་ས་ཆ་བོད་ཀྱི་རི་ག་བ་འདུག་ཆུ་ག་བ་འདུག་དགོན་པ་ཆེ་ཁག་ཚོ་ག་བ་འདུག་ཚང་མ་ཤེས་ན་མི་ལ་འགྲེལ་བཤད་རྒྱག་དགོས་བྱས་ན་རྒྱབ་ཡ་ཡོད་རེད་བ། ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཟེར་ཡ་འདི་རྙོག་དྲ་ཚོ་དགོས་ཡ་ཡོད་མ་རེད་ད། བཙན་བྱོལ་ནང་ལ་བོད་པ་འབུམ་གཅིག་དང་ཁྲི་གསུམ་ཙམ་མ་གཏོགས་ཁྲི་གསུམ་བཞི་མ་གཏོགས་ཡོད་མ་རེད། ང་རང་ཚོ་ནང་ཁུལ་འཁྲུག་པ་བརྒྱབ་བསྡད་པ་ཡིན་ན་རྒྱ་ནག་ཁ་གཏད་དགོས་ཡ་ཡོད་མ་རེད་ང་ཚོ། བསམ་བློ་གུ་ཡངས་རྒྱ་ཆེ་སུ་བཏང་དགོས་པ་མ་གཏོགས་ཅིག་བུ་སུ་ཐོག་བཏང་བསྡད་ན་ཨ་ནི་གནས་ཚུལ་ཆུང་ཆུང་ཅིག་བྱུང་བ་ཡིན་ནའི་རྩོད་པ་རྒྱབ་ཡ་ལ་དགའ་པོ་ཆགས་བསྡད་འདུག་རྒྱ་ཆེ་ས་བསམ་བློ་བཏང་མ་ཐུབ་པ་བྱས། ཨ་ནི་གཅིག་གིས་གཅིག་ལ་གནོད་སྐྱེལ་རེས་བྱེད། ཨ་ནི་གཅིག་གིས་གཅིག་ལ་ལམ་ཁ་བཀག་རེས་བྱེད། ཨ་ནི་དེ་འདྲ་བྱས་པ་ཡིན་ན་ང་ཚོ་རྒྱ་ནག་དགོས་ཡ་མི་འདུག་ཁ་གཏད་དགོས་ཡ་མི་འདུག་ཡ་ཐུགས་རྗེ་ཆེ།